རྟེན་ཅིང་འབྲེལ་འབྱུང་བཟང་པོ་ཕུན་སུམ་ཚོགས་པ་ལྔ་ལྡན་གྱི་སྐབས་འདི་ན། དེ་ནི་བླ་སློབ་ཚང་མས་བདག་ལ་ཕངས་པ་གསེར་གཟིགས་ཀྱི་ཚུལ་གྱིས། དེ་ནི་བསྙེན་བཀུར་ཞབས་ཏོག་བཀའ་དྲིན་བླ་ན་མེད་པ་སྐྱོང་བ་འདི། ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་དེ་ནི་འདིར་འདུས་ཤིང་ཚོགས་པ་རྣམས་ལ། དེ་ནི་ལོ་རྒྱུས་ཅུང་ཟད་ཅིག་ད་ལོ་རྒྱུས་དོན་གྱིས་མ་བཤད་ན། གསང་ཆེན་ངེས་པའི་བཀའ་འདི་ལ། ཡིད་མི་ཆེས་པའི་སྐྱོན་དུ་འགྱུར་གསུངས་པ་བཞིན་དུ། སྐྱིད་པའི་ལོ་རྒྱུས་ཅུང་ཟད་ཅིག་བཤད་ན། ད་དེང་སང་གི་དུས་སུ་སྤྱིར་ན་བསྟན་པའི་གནས་ཚད་ཕལ་ཆེར་རྟགས་ཙམ་འཛིན་པ་ལ་ཉེ་བའི་སྐབས་སུ་བབ་པ་ནི་ཐམས་ཅད་ཀྱིས་མཁྱེན་བཞིན་པ་འདི་རེད། དེར་མ་ཚད་དེ་ཡི་ནང་ནས་ཀྱང་དེང་སང་ནི་འཁྲུག་པ་འཛམ་གླིང་དམག་ཆེན་གསུམ་པ་དེ་ནི་ལངས་ཏེ་ཉེ་བའི་གི་ཤིན་ཏུ་བག་དྲག་ཆེན་པོ་བློས་འགེངས་མི་བཟོད་པ་དེ་འདྲའི་གི་སྐབས་སུ་བབ་པ་རེད་བསྡད་ཡོད་པ་འདི་ལ། དེ་ནི་ཐབས་ཚུལ་གཞན་དང་གཞན་ང་རང་ཚོ་ནང་པ་སངས་རྒྱས་པ་རྣམས་ཀྱི་ངོས་ནས་ཡིན་ན། དེ་ནི་སྐྱབས་གནས་དཀོན་མཆོག་ཀུན་འདུས་ཀྱི་ངོ་བོ་ནི་ཨོ་རྒྱན་བརྒྱུད་པ་དང་བཅས་པ་རྣམས་ལ་གསོལ་བ་འདེབས་ཀྱི་སྨོན་ལམ་འདེབས་པ་མ་གཏོགས། དེ་མིན་དཔུང་དང་ཤེད་ཀྱི་སྒོ་ནས་ནི་ང་རང་ཚོ་ལ་མེད་པ་དེ་གཞིར་གྲུབ་པ། དེ་འདྲ་རེད། དེ་ལས་ད་དེང་སང་གི་དུས་སུ་སངས་རྒྱས་ཀྱི་བསྟན་པ་སྔར་རྒྱ་གར་འཕགས་པའི་ཡུལ་དུ་དར། དེ་ཡང་མི་རྟག་པར་གྱུར་ནས་བསྟན་པ་ལ་དགྲ་བྱུང་ནས་ནང་པ་སངས་རྒྱས་པའི་བསྟན་པ་དམིགས་མེད་དུ་གྱུར། དེ་ནས་ད་གུ་རུ་རིན་པོ་ཆེ་ཞལ་བཞུགས་པའི་སྐབས་སུ་ཆོས་སྐྱོང་བའི་རྒྱལ་པོ་ཆེན་པོ་སྲོང་བཙན་སྒམ་པོ་གི་དུས་སུ་ནས་བཟུང་སྟེ་བརྒྱུད་པ་ལྔ་ཡི་ཁོངས་སུ་བྱོན་པ་འཛམ་གླིང་རྒྱལ་པོ་ཁྲི་སྲོང་ལྡེ་བཙན་ཞེས་ཀུན་མཁྱེན་བསྟན་པའི་འཁོར་ལོ་འཇམ་པའི་དབྱངས་ཀྱི་རྣམ་པར་འཕྲུལ་བ་དེ་ཉིད་ཀྱིས། མཁན་ཆེན་ཞི་བ་འཚོ་ཡིས་ལུང་བསྟན་པ་ལ་བརྟེན་ནས། འདི་ལ་ཁ་བ་ཅན་གྱི་གདུལ་བྱའི་ཞིང་དུ་གདན་དྲངས་ནས། ཨོ་ཏནྟ་པུ་རི་གཙུག་ལག་ཁང་ལ་དཔེ་བྱས་ནས་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་ཆེན་པོ་བཞེངས་པའི་གནའ་སྲོལ་དེ་ལ་ཐོག་མ་ལ་ཧས་པོ་རི་ཡི་རྩེ་ནས་ལྷ་སྲིན་དམ་བསྒྲགས་མཛད་དེ། བོད་ཁ་བ་ཅན་གྱི་ནག་ཕྱོགས་ཀྱི་གཞི་བདག་ཐམས་ཅད། ལྷ་ཀླུ་སྡེ་བརྒྱད་ཐམས་ཅད་བཀའ་རྟགས་ཕྱག་རྒྱའི་དབང་དུ་བསྡུས་ནས། དམ་འོག་ཏུ་བཅུག་ནས་སླད་ཕྱིན་ཆད་བསྟན་པའི་སྲུང་མ་ལ་བསྐོས། དེ་ནས་རྒྱལ་པོ་ཆེན་པོ་སྡེ་བཞི་ཡང་ལས་དཔོན་བསྐོས་ནས་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་འདི་བར་ཆད་མེད་པར་འབྱུང་ནས་མཁན་སློབ་ཆོས་གསུམ་ཚང་མ་འཛོམས་ནས་རབ་ཏུ་གནས་པའི་མེ་ཏོག་འཐོར་ནས་ལྟས་དང་ཆོ་འཕྲུལ་བསམ་གྱིས་མི་ཁྱབ་པ་ཡང་རྣ་བ་ལ་མི་ཤོང་བ་གི་ངོ་མཚར་ཆེན་པོ་བྱུང་བའི་ལོ་རྒྱུས་ནི་ད་ང་རང་ཚོ་གི་ཚང་མས་མཁྱེན་བཞིན་པ་རེད། ཤེས་མ་དགོས་པ་རེད། ཡིན་ན་ཡང་འདུས་བྱས་སོ་ན་མི་གནས་པ་རེད། དེ་ནི་བསྟན་པའི་འཕེལ་འགྲིབ་ཟེར་མཁན་དེ་ནམ་མཁའི་གློག་གི་ཟློས་གར་ལས་ཀྱང་མྱུར་བ་ཡིན་པ་དེ་གི་གཞིར་བཞག་ནས། དེང་སང་གི་སྐབས་ལ་ནི་ད་བོད་ཁ་བ་ ཅིག་ཆོས་ལྡན་གྱི་ཞིང་ཁམས་དེ་ན་ལ་ཅི་མེད་ཀླ་ཀློ་གི་གདུག་རྩུབ་ཀྱི་བཙན་གནོན་གྱི་འོག་ནས་སངས་རྒྱས་ཀྱི་བསྟན་པ་བསྟན་འཛིན་གྱི་སྐྱེས་བུ་དང་བཅས་པ་མིང་མེད་རྩ་བརླག་ཏུ་སོང་ནས། ད་འདིར་ཅུང་ཟད་ཅིག་རྒྱ་གར་འཕགས་པའི་ཡུལ་འདི་ན་ལ་སྐྱབས་བཅོལ་དུ་ཕེབས་ཡོད་པ་འདི། འདི་སོར་གནས་ཡག་པོ་བྱུང་ན། དེ་ནི་བསྟན་པའི་མེ་རོ་ད་རུང་ཅུང་ཟད་གནས་པ་དང་། འདི་ཡང་ཡང་དག་པ་ཅིག་ལམ་འདི་མ་སོང་བར་ཆད་ཀྱི་དབང་དུ་ཤོར་བ་ཡིན་ན། དེ་ནས་ནི་དེ་ནི་ང་རང་ཚོ་གི་ཀུན་མཁྱེན་རང་བྱུང་རྡོ་རྗེ་གིས་གསུངས་པ་བཞིན་དུ། དེ་ཚེ་མུ་སྟེགས་ཧིན་དུ་ཡི། ཀླ་ཀློ་གཡབ་ཅིང་བསྟན་ཞབས་འདེགས། གསུངས། སྙིང་ཐིག་གི་སེང་གདོང་མ་གི་ལུང་བསྟན་ནང་ལ་ཡོད་པ་དེ། བསྟན་ཞབས་འདེགས་མི་འགྲོ་བའི་ངེས་པ་མེད་པ་ཅིག་གི་སྐབས་ལ་རེད་བསྡད་ཡོད་པ། དེ་ཡིན་པ་ཐུགས་ལ་དགོངས་ནས། ད་ལྟ་དེ་ནི་གྲུབ་དབང་དཔལ་ལྡན་རིན་པོ་ཆེ་ཁོང་གི་ཐབས་མཁས་ཐུགས་རྗེ་ཚད་མེད་པའི་སྒོ་ནས། ཐུགས་དཀའ་བ་བརྒྱ་ཕྲག་དང་བསྡུས་ནས། ཐབས་གང་ལ་གང་འདུལ་གྱི་མཛད་འཕྲིན་གྱི་སྒོ་ནས་དེ་ནི་འདི་ན་ལ། ཐེག་མཆོག་རྣམ་གྲོལ་གླིང་དུ་བཤད་སྒྲུབ་ཀྱི་བསྟན་པ་གནས་གཞི་བཤད་པ་དང་སྒྲུབ་པ། དེ་ནས་གཞིས་ཆགས་དང་བཅས་པ་རྟེན་བཞེངས་པ་རྟེན་དང་བརྟེན་པར་བཅས་པ། རྒྱུ་བཟང་བ་སྤུས་གཙང་བ་ཤ་སྟག་གི་རྒྱ་ཆེ་བ་འདི་ཚོ་དེ་བཞེངས་གྲུབ་པ་དེ་ད་ལྟ་རང་གི་མངོན་སུམ་དབང་པོའི་ཚད་མ་ལ་དེ་ནི་ངས་སྔོན་ཆད་ནི་རྣ་བས་ཐོས་པ་ཙམ་ལས་མིག་གིས་མ་མཐོང་བ་རེད། ག་འདྲ་ཅིག་ཡོད་ན་བསམ་པ་ཡིན་ཏེ། ད་འདི་ན་ལ་སླེབས་ནས། དེ་ནས་ཞིབ་ཏུ་ལྟ་འདི་ལ་དེ་ནས་ཕུན་སུམ་ཚོགས་པ་འདི་བཤད་སྒྲུབ་གང་ས་ཡིན་ན་ཡང་ཕྱོགས་ཀྱི་འདུས་པ་སྐད་རིགས་མི་གཅིག་པ་དང་མི་རིགས་མི་གཅིག་པ་དང་། ད་ཆོས་བརྒྱུད་རྣམ་པ་སྣ་ཚོགས་ཅིག་གི་མི་རིགས་ཐམས་ཅད་ཀྱི་ཡོང་ནས་འདིར་ཆེས་ཐོག་མར་ཐོས་བསམ་སྒོམ་པ་དེ་འདྲ་བྱེད་པའི་ཡུལ་གྱི་སྡེ་ཅིག་བཙུགས་ཡོད་པ། འདི་ནི་ད་སླད་ཕྱིན་ཆད་ཀྱི་བསྟན་པའི་སོན་རྩ་འདྲ་བོ་དེ་ད་འདི་ལས་གཉིས་སུ་དེ་ནི་མེད་པ་དེ་མངོན་སུམ་ཚད་མ་ཧ་གོ་བ་དོན་རྟོགས་པ་ཡིན། འདི་ལ་ད་ཚང་མས་དེ་ནི་ཁས་ཆེ་ས་ལ་ཉན་ཆེ། རིམ་མཐོ་ས་ལ་གཡང་ས་ཟེར་བའི་དཔེ་ལ་དེ་ནི་བར་ཆད་རྐྱེན་དབང་དུ་མི་འགྲོ་བ་དང་། དེ་ནི་གྲུབ་དབང་པད་ནོར་རིན་པོ་ཆེ་སྐུ་ཚེ་ཞབས་པད་འདི་བརྟན་རྒྱུ་འདི་གཙོ་ཆེ་བ། ང་ཚོ་ཞབས་བརྟན་སྒྲུབ་དགོས་པ་འདི་གལ་ཆེ་ཤོས་རྩ་བ་ལྟ་བུ་ཅིག་རེད། བསྟན་པ་གང་ལས་བྱུང་བའི་ཁོང་གི་ཁུར་དུ་བཞེས་པ་དེ་ལ་བརྟེན་ནས་འདི་བྱུང་བ་ཡིན་དུས། ད་མ་འོངས་པ་ན་དེ་ནི་གསང་སྔགས་རྙིང་མ་བ་ལ་བྱང་གཏེར་གཅིག་དང་ལྷོ་གཏེར་གཅིག་གཉིས་ཡོད་ལེ་རེད། དེ་ནི་བྱང་གཏེར་གྱི་ཆོས་འཁོར་ནི་ཁོང་གི་སྟག་ལུང་རྩེ་སྤྲུལ་རིན་པོ་ཆེ་ཕེབས་ནས་གསུངས་འདུག་དེ་ནས་ལྷོ་གཏེར་ནི་ད་རིན་ཆེན་གཏེར་གྱི་མཛོད་ཆེན་པོ་འདི་ནང་ལ་གསུངས་པ་དེའི་ནང་ལ་མ་ཚང་བ་མེད་པ་འཇམ་མགོན་རྣམ་པ་གཉིས་ཀྱིས་བཀའ་ཡི་བསྡུ་བ་མཛད་ནས་ཡོངས་སུ་ཡོངས་ལ་སྤེལ་བཞག་པ་དེ་གཞིར་བཞག་དེའི་སྟེང་དུ་ སྲོལ་རྒྱུན་འདྲེན་པའི་ཤིང་རྟ་བཅུ་དང་སྒྲུབ་བརྒྱུད་ཤིང་རྟ་ཆེན་པོ་བརྒྱད་ཀྱི་རིང་ལུགས་ཐམས་ཅད་དུ་དེ་ནི་མཛོད་ཆེན་རྣམ་པ་ལྔ་ཡི་ཆོས་འཁོར་དུ་འདི་ནང་ལ་དར་སོང་ན། དེ་ནི་དེ་ལས་བསྟན་པའི་དུས་སང་གི་དུས་སུ་བསྟན་པའི་མཇུག་ལ་དེ་ལས་བྱ་བ་ལྷག་པ་བྱེད་རྒྱུ་མེད་པ་ཡིན་འདི་ལ། དེ་ནི་ཁྱེད་རང་ཚོ་ལ་རེ་བ་བརྒྱབ་པ་ཡིན་འདི་ལ། ད་ཁྱེད་རང་འདི་ན་བྱོན་པ་ཐམས་ཅད་ཀྱི་ཆོས་འཆད་ཉན་བྱེད་འདི་ལ་དེ་ལ་སྒྲིག་ལམ་ཀུན་སྤྱོད། ད་འདི་ན་ཁོང་རྣམ་པ་གོང་མ་ཚོ་གི་སྒྲིག་ལམ་ཀུན་སྤྱོད་ལ་བརྟག་ཞིང་དཔྱད་ནས། ཞིབ་ཆ་མཛད་ནས་དེ་ནི་བཅའ་ཡིག་བཅའ་ཁྲིམས་མཛད་ཡོད་མདོག་ཁ་པོ་རེད། དེ་དང་མ་འགལ་བ། དེ་ཉིན་དང་མཚན་མོ་མེད་པར་ཆོས་སྤྱོད་བཅུ་ཡི་སྒོ་ནས་དེ་ནི་དེའི་ཟླ་བ་གཅིག་བྱུང་ནས་དེ་ནི་སླད་ཕྱིན་ཆད་འདི་ནང་ནས། ཆོས་དང་མཐུན་པ། ཆོས་བཞིན་དུ་སྤྱོད་པ། འཇིག་རྟེན་ཆོས་བརྒྱད་དང་སྲིད་ཀྱི་བྱ་བས་མ་བསླད་པ། བསླད་མ་ཞུགས་པ། དེ་ནི་དེ་སོང་ཆོས་ལས་ནོར་གྱི་རྩ་བ་ཆེ་བར་བྱེད་པའི་དུས་ཚོད་འདི་འདྲ་ལ། དེ་ནི་ནོར་དེ་རྩ་བ་མི་ཆེ། ཆོས་འདི་རྩ་བ་ཆེ་བ་ཡིན་པ་ཚང་མས་ཧ་གོ་བ་དོན་རྟོགས་པ་བྱས་ནས་རིན་ཐང་རིན་ཆེན་ཆོས་ཀྱང་དཀོན་ལ་དེ་ལ་འཚེ་བའང་མང་གསུངས་པ་རེད། དེ་བཞིན་དུ་ལ་ཡིན་འདི་ལ་ད་འདི་ན་ལ། གྲུབ་མཐའ་མི་གཅིག་པ་ཚང་མ་ཕྱོགས་གཅིག་ལ་འདུས་བསྡད་ཡོད་དུས་ལ་དེ་ནི་དེ་ཚོ་ལ་མཐུན་ལམ་གང་གིས་གང་ཟག་གང་ལ་གང་འཚམ་མཛད་ནས་དེ་ནི་བསྟན་སེལ་སྡེ་འཁྲུག་ཟེར་མཁན་དེ་གང་མིན་ཚད་ཀྱི་དེ་ནི་སངས་རྒྱས་བསྟན་པ་ཡུན་དུ་མི་གནས་པའི་གི་ཉེར་འཚེ་དགྲ་སྡུག་ཤོས་དེ་རེད། དེ་རེད་མ་ཤོར་བ། དེ་ནི་རང་གི་རྐང་པའི་ཐོག་ནས་རང་གི་གཟུགས་པོ་ཡར་ཆགས་ཐུབ་པ་དེ་ལ་དེ་ནི་ཐོས་པ་འདི་རྩ་ཆེ་གི་རེད། ཐོས་པ་འདི་དང་པོ་ཐོས་པ་ནོར་དང་གཏེར་དང་། རྐང་པའི་མཆོག་ལག་པ་བཞིན་དུ་དགེ་སྡིག་རྩ་བ་ཡིན། དེ་ནས་རྐུན་པོ་སོགས་ཀྱིས་མི་འཕྲོག་ནོར་གྱི་མཆོག་གསུངས་དེ་ལས་དེ་ནི་འཕགས་པའི་ནོར་བདུན་ནང་ནས་ཐོས་པ་རེད། དེ་ནི་ཚུལ། ཚུལ་གནས་ཐོས་བསམ་སྒོམ་ལྡན་པའི། ཚུལ་ལ་གནས་པ་དང་ཐོས་བསམ་སྒོམ་གསུམ་ལྡན་པ་དེ་ནི་དེ་ནས་ནགས་སུ་གནས་པ་བྱ་བའི་ཚུལ་འདི་ལ་སྒྲུབ་པ་ཉམས་ལེན་མཛད་མཁན་དང་བཅས་པ་ཚང་མ་འདི་བྱེད་སྒྲུབ་ཡོད་པ་དེ་དག་ང་རེ་ཚོ་ལྟ་ས་བསྟན་དགོས། སྙིགས་མ་སྔ་འགྱུར་རྙིང་མ་བ་ཞིག་ཡིན་ལ། ད་འདི་སྔས་མ་ཡིན་ན་བོད་ལ་ཡིན་ན་རྡོ་རྗེ་བྲག་དང་སྨིན་གྲོལ་གླིང་ཟེར་དུས་ལ་སྟོད་ལ་སྡེ་མདོ་སྨད་གཉིས། མདོ་སྨད་བར་གསུམ། དེ་ནས་བར་དུ་བྱེ་རྫོང་གཉིས། དེའི་སྨད་ལ་ཀ་པད་གཉིས་ཟེར་དུས་མདོ་ཁམས་སྨད་ཕྱོགས་ཀྱི་ནང་ལ། དེའི་ནང་ལ་ད་སྔ་འགྱུར་གྱི་བཀའ་གཏེར་གྱི་ཐོག་མ་འདི་ཆོས་རྗེ་དམ་པ་བདེ་ཆེན་ཡབ་སྲས་ཀྱི་དུས་ནས་རབ་བྱུང་། རབ་བྱུང་གཉིས་པའི་ནང་ནས་དེ་ནི་བཙུགས་བཞག་པ་ཡིན་པ་དེ་གི། རབ་བྱུང་གཉིས་པའི་སྐབས་ནས། བཙུགས་བཞག་པ་ཡིན་པ་གི་ཐོག་ཆགས་སྔ་བ་ཐོག་སྔ་བ་དེ་རེད། དེ་ལས་རྗེས་སུ་དེ་ནི། དགོན་པ་ཆགས་པ་རེད། དེའི་རྗེས་སུ་དེ་ནས་རིམ་པས་རྫོགས་ཆེན་དགོན་པ་ཆགས། དེའི་རྗེས་སུ་དེ་ནས་ཞེ་ཆེན་དགོན་པ་ཆགས། དེ་འདྲ་བྱས་ནས་ཆགས་སྟངས་འདྲ་བོ་དེ་འདྲ་སྔ་ཕྱི་བབ་འདྲ་བོ་དེ་འདྲ་རེད་སོང་བ་རེད། དེ་ནས་ཀ་ཐོག་ལས་གྱེས་པ་དེ་ལ། དེ་ནས་སྤོས་ཡུལ་དེ་ཡང་གཏེར་ཆེན་གནམ་ཆོས་མི་འགྱུར་རྡོ་རྗེ་དང་། གཏེར་ཆེན་བདུད་འདུལ་རྡོ་རྗེ་ཁོང་རྣམ་པ་ལ་མཁས་གྲུབ་ཀརྨ་ཆགས་མེད། གནམ་ཆོས་མི་འགྱུར་རྡོ་རྗེ་དེ་ཚོ་དེ་ནི་རྩིས་ཤིག་དེའི་སྐབས་དེ་ལ་ཆགས་སོང་དུས་ལ། དེ་ནི་བརྒྱུད་པ་ཆུ་བོ་གཅིག་འདྲེས། དེར་མ་ཟད་ཕྱིས་སུ་གྲུབ་དབང་དཔལ་ཆེན་འདུས་པ་རྩལ་འདི་དེ་ནི་མཁན་ཆེན་རྡོ་རྗེ་འཆང་ངག་གི་དབང་པོ་ཡིན། དེ་ནི་སྲས་ཐུགས་སྲས་སློབ་མ་ཐམས་ཅད་ཀྱི་ནང་ནས་གཙོ་བོ་འདི། ཁོང་རུ་འགྲོ། ཀུན་བཟང་ངེས་དོན་དབང་པོའི་རྣམ་སྤྲུལ་ཀ་ཐོག་ཤཱཀ་རྩ། ཤཱཀ་སྤྲུལ་རིན་པོ་ཆེ་གསེར་ཁྲི་མངའ་བདག་གི་བདག་པོ་དེ་དང་། དེ་ནས་རྗེ་བཙུན་འགྱུར་མེད་བསྟན་པ་རྣམ་རྒྱལ། དེ་ནས་དོན་དུ་གསེར་ཁྲི་མངའ་བདག་ཐམས་ཅད་དང་དཔལ་ཡུལ་གྱི་སྒྲུབ་པའི་རི་ལ་བཤད་གྲྭ་རྒྱས། སྔར་མེད་འདོད་ཆོས་མང་པོ་དར་ནས་ཡོང་གསུངས་པ་ལྟར་དུ་དཔལ་ཡུལ་གྱི་བཤད་གྲྭ་དེ་ཡང་དེ་ནས་མཁན་པོ་ངག་དགའ་རིན་པོ་ཆེ་གིས་བཙུགས་མཛད་ནས་བྱུང་སོང་བ་རེད། དེ་ནས་ཁོང་དཔལ་ཡུལ་པད་ནོར་རིན་པོ་ཆེ་དང་སི་ཏུ་ཆོས་ཀྱི་རྒྱ་མཚོ། མཁན་ཆེན་ངག་གི་དབང་པོ་ཁོང་རྣམ་པ་གསུམ་དེ་ལ་དེ་ནི་བཤད་སྒྲུབ་ལས་གསུམ་གྱི་བྱ་བ་ཐམས་ཅད་དེ་ལ་ཕན་ཚུན་བླ་མ་དང་སློབ་མ། བླ་རིགས་དང་སློབ་རིགས་ཕར་ཕུལ་ཚུར་གསན། བཀའ་ཡི་བསྡུ་བ་མཛད་ནས་དེ་ནི་ཐུགས་ཡིད་གཅིག་ཏུ་འདྲེས་ནས། བསྟན་པ་ལ་འོ་མཚོ་དཀར་པོ་གཅིག་ཏུ་གྱུར་ནས་དེ་ནི་དེ་ལ་བསྟན་པའི་རྣམ་གཞག་ལ་རྒྱ་ཆེ་བ་བཀའ་མ་དང་གཏེར་མ། དེ་ནས་ཟབ་མོ་དག་སྣང་གི་བརྒྱུད་པ་དང་བཅས་པ་རིང་བརྒྱུད་ཉེ་བརྒྱུད་ཚང་ཞིང་ཚང་མ་བཀའ་ཡི་བསྡུ་བ་མཛད་ནས། ཕྱག་སྲོལ་བཏབ་པའི་བརྒྱུད་པ་དེ་ད་ལྟ་དེ་སེམས་འཛིན་ཡོད་ན་དེ་ནི་ད་ལྟ་ད་འདི་རུ་འཛིན་བསྡད་ཡོད་རེད། དེ་མིན་གྱི་ཀ་ཐོག་ཚང་གི་བླ་མ་ཚོ་ལ་ས་ཐག་རིང་། དེ་ནས་ཕྱག་ལས་མང་པོ་རེད། དེ་འདྲ་རེད་ནས་འདི་ན་ལ་ཧ་ཅང་གི་རྒྱ་གར་ཡུལ་ཕྱོགས་ལ། ཕྱིའི་བཤད་སྒྲུབ་ཀྱི་གནས་གཞི་བཙུགས་དེ་འདྲ་རྒྱ་ཆེན་པོ་མཛད་མ་ཐུབ་སོང་བ་རེད། བསྟན་པའི་གོད་ཆག་གི་དབང་དུ་ལ་དེ་ནི་དེ་འདྲ་རེད་སོང་བ་རེད། ད་ད་ལྟ་གྲུབ་དབང་པད་ནོར་རིན་པོ་ཆེ་གི་དེ་ནི་མངོན་སུམ་ཚད་མ་འདི་ལྟ་བུ་ཅིག་མཛད་ཡོད་པ་འདི་ནི་ང་རང་ཚོ་ཚང་མ་གི་དེ་ནི་བསོད་ནམས་ཀྱི་ཁྱིམ་ན། དེ་ནི་འདི་ལས་ལྷག་པ་གི་མི་འབོར་གཏད་ས་འདྲ་བོ་དེ་མེད་པ་དེ་ནི། དེ་ནི་ཕ་རྒན་ངས་ཡང་ཧ་གོ་གི་རེད། དོན་རྟོགས་གི་རེད། དེ་ནི་དེ་ཡིན་པ་ཡིན་འདི་ལ་ཚང་མ་དེ་ལས་འདི་ནང་ནས་སྐད་རིགས་གཅིག་པ་ཚོ་གི་ནི་གོ་གི་རེད། སྐད་རིགས་མི་གཅིག་པ་ཚོ་གི་ནི། འཇིགས་པས་གོ་དགོས་ཡོད་ཀྱི་མ་རེད་དེ། མ་གོ་ན་ཡང་གཅིག་ནས་གཅིག་ཏུ་བརྒྱུད་ནས་རིམ་པ་བཞིན་དུ་འདི་བཤད་སོང་འདི་ལབ་སོང་ཟེར་ཡག་ཅིག་རྣ་བ་ལ་ཐིམ་འགྲོ་གི་རེད། འོ་དེ་ནི་འདིར་མཁན་པོ་རྣམ་པ་ཚོ་གི་ཆོས་ཁྲིད་ཁྲིད་རྒྱུ་དེ་ལ་ཡང་དེ་ནི་མཆན་འགྲེལ་དང་གཙོ་ཆེ་བ་དེ་འཇམ་མགོན་མི་ཕམ་ཕྱོགས་ལས་རྣམ་རྒྱལ་གྱི་ཡིག་ཆ་འདི་ང་རང་ཚོ་གཞན་སུ་གཅིག་ལ་རེ་མ་དགོས་པ་གྲུབ་མཐའ་རང་རྐང་ཚུགས་པ་གཅིག་བཙུགས་ཡོད་རེད། དེ་ཡི་རྒྱབ་སྐྱོར་དུ་རིག་འཛིན་འཇིགས་མེད་གླིང་པས་ ཤིང་རྟ་རྣམ་པ་གཉིས། དེའི་རྒྱབ་སྐྱོར་དེ་ལ་ཀུན་མཁྱེན་དྲི་མེད་འོད་ཟེར་གྱི་ངལ་གསོ་སྐོར་གསུམ། ཀློང་ཆེན་མཛོད་བདུན། ངལ་གསོ་སྐོར་གསུམ། དེ་ནས་གསང་བ་སྙིང་པོའི་འགྲེལ་པ་ཕྱོགས་ཀྱི་མུན་སེལ་དང་བཅས་པ་དེ་ལ་བརྟེན་ནས་གསང་སྙིང་གི་རྒྱ་འགྲེལ་བོད་འགྲེལ་ཁག་མང་པོ་ཡོད་པ་འདི་ལ་དེ་ནི་དེང་སང་བཤད་སྲོལ་ཡོད་ཚད་དེ་དེ་ནི་བརྒྱུད་པ་དེ་ཅིག་མ་ཆད་པ་ཚང་མ་ཐོས་བསམ་བྱེད་ཡུལ་གྱི་གཞུང་དེ་ཡང་དག་པ་ཅིག་འདི་ལ་རྒྱ་གར་འཕགས་པའི་ཡུལ་གྱི་ཀུན་བཟང་རྡོར་སེམས་དགའ་རབ་ནས་མར་ལ་རིམ་པ་བརྒྱུད་ཡོང་དུས་ལ་དེ་ནི་བརྒྱུད་པ་ཁུངས་ལ་ཐུག་པ། དེ་ཡང་བཤད་དང་སྒྲུབ་པས་འཛིན་པ་ལ་འཕགས་པའི་ས་ལ་བཞུགས་པའི་སྔ་ཕྱི་རྒྱལ་སྲས་གཞན་ཕན་མཐའ་ཡས། དེ་ནས་རྒྱལ་སྲས་གཞན་ཕན་མཐའ་ཡས་དང་གཞན་ཕན་མཐའ་ཡས་ཀྱི་སྤྲུལ་པ་གཞན་ཕན་ཆོས་ཀྱི་སྣང་བ་མཁན་པོ་གཞན་དགའ་རིན་པོ་ཆེ། དེ་ནས་དེའི་རྩ་བའི་བླ་མ་དབོན་པོ་བསྟན་དགའ། དེ་ནས་དེའི་རྗེས་སུ་མཁན་པོ་ཡོན་དགའ། དེའི་སྐབས་དེ་ལ་ཞལ་བཞུགས་པའི་ལ་དེ་ནས་ཁོང་རྣམ་པ་རྫོགས་ཆེན་ཚང་གི་མཁན་ཆེན་མཁན་པོ་བསོད་ཆོས་ལ་སོགས་པ་ཞལ་བཞུགས་པ་དེ་དང་དེ་ནས་མཁས་མཆོག་མཁན་ཆེན་རྣམ་པ་ཚོ་གི་ཞལ་བཞུགས་པའི་བརྒྱུད་པ་དེ་མ་ཆད་བར་དེ་ལ་དེང་སང་གི་བར་དེ་ལ་དེ་ནི་དཔལ་སྤྲུལ་འཇིགས་མེད་ཆོས་ཀྱི་དབང་པོ་ཁོ་རང་རྒྱ་གར་འཕགས་པའི་ཡུལ་གྱི་མཁན་ཆེན་སློབ་དཔོན་ཆེན་པོ་རྨད་དུ་བྱུང་བའི་སློབ་དཔོན་ཆེན་པོ་ཞི་བ་འཚོ་ཡི་ཐུགས་དང་གཉིས་སུ་མེད་པ། དེ་ནས་མདོ་སྔགས་རིག་གནས་དང་བཅས་པ་ལ་གཞན་དྲིང་མི་འཇོག་པའི་དཔག་གི་གཏེར་ཆེན་པོ་གྲོལ་བ་དེ་འདྲ་གཅིག་གི་དེ་ནི་ངེད་ཚོ་བརྒྱུད་པ་དེ་དེ་འདྲ་གཅིག་གི་ཐུག་ཡོང་གི་རེད། འོ་དེ་དུས་ད་དུང་ཡིན་ན་ཡང་དེ་བརྒྱུད་པ་དེ་ལ་ལོང་བས་གླང་རྔ་ལ་འཇུས་པ་ནང་བཞིན་གྱི་དེ་རིགས་བཤད་སྒྲུབ་ཀྱི་རྒྱུན་དེ་ཆད་མ་ཤོར་ནས། དེ་ནི་ཧུར་ཐག་པ་ཐག་མཛད་རོགས་གྱིས་ཟེར་ནས་ངས་ཁྱེད་ཚོ་ལ་དེ་རིང་ཕ་རྒན་ང་འདི་ན་གྲལ་མགོ་ལ་བསྡད་དེ་ཡིབ་པ་དང་ཡོད་ལེ་མ་རེད། མ་ཡིབ་པ་རེད་དེ་ཡིན་ན་ཡང་ད་ཁོས་བསམ་པ་བཟང་པོའི་སྒོ་ནས། སྨྲས་པ་དེ་ལ་དེ་ནི་ཉེས་པ་མེད་འགྲོ་བསམ་ས་ཅིག་ཅིག་གི་ལོ་རྒྱུས་རྒྱུ་མཚན་དེ་འདི་ཁྱེད་རྣམ་པ་གི་འདི་ནང་ལ་མི་མང་དང་བཅས་པ། དེ་ནི་བཤད་གྲྭ་སྒྲུབ་གྲྭ་དེ་ནི་གྲྭ་ཚང་ཐམས་ཅད་ཡོངས་སུ་རྫོགས་པ་རྡོག་རྩ་གཅིག་ཏུ་དྲིལ་ནས། དེ་ནི་བཀའ་དྲིན་དྲན་ཤེས་ཀྱི་སྒོ་ནས་ཇི་སྲིད་བར་དུ་ལ་དེ་ནི་ད་དུང་འདི་ལས་ཡང་དེ་ནི་དག་ཐེར་ཤིང་ཡོ་བྱད་དངོས་པོ་གི་ཐོག་ནས་ཡར་རྒྱས་གཏོང་རྒྱུ། ནང་བཤད་སྒྲུབ་འཁོར་ལོ་གཉིས་ལྡན་གྱི་སྒོ་ནས་ཡར་རྒྱས་གཏོང་རྒྱུ། དོན་དུ་བཤད་སྒྲུབ་ལས་གསུམ་གྱི་སྒོ་ནས་དེ་ནི་འདྲ་བའི་ནང་ནས་མི་འདྲ་མཁན། དེ་ནི་བོད་ཁ་བ་ཅན་ལས་འདི་ན་ལ་མཐུན་རྐྱེན་འཛོམས་པ་ཡིན་དུས་ལ་ང་རང་ཚོ་དེ་ཁུ་ཤི་ལོངས་པ་རང་དབང་ཡོད་པ་རང་གི་རེད། ད་བོད་ལྟ་བུ་ཡིན་ན་དེང་སང་རང་དབང་ཡོད་ལེ་མ་རེད། ཆོས་དད་རང་མོས་ཡོད་ལེ་མ་རེད། དེ་མེད་ཀྱི་དེ་རེད། དེ་ནི་བསྟན་པ་ལ་ལྷག་བསམ་ཡོད་མཁན་ཡོད་ན་ཡང་བླ་མ་རྣམ་པ་གི་ཡང་དེ་ནི་རྒྱལ་ཁབ་ཁོ་རང་ལ་ཆོས་མེད་མཁན་སོང་ཙང་རྒྱལ་ཁབ་ཆོས་མེད་པ་དེ་གི་གནས་ཚར་དུས་ལ་ད་ཆོས་ དར་མཁན་ཅིག་ཉི་ཟླ་ལྟར་དུ་གསོ་བསམ་པའི་ཀུན་སློང་ཡོད་ལེ་རེད་དེ། ད་གསོ་ཐུབ་ཡག་གི་རེ་བ་མེད་པ་དེ་ནི་གཞིར་བྱས་པ་རེད། ཕ་དེ་ཚིག་ཟིག་འདི་རེད། དེ་ཡིན་འདི་ལ་ད་ང་རང་ཚོ་གི་འདི་ན་ལ་གནས་ཚུལ་བྱ་ན་དེ་ནི་ཆོས་ཁུངས་བརྩི་ས་དེ་རྒྱ་གར་འཕགས་པའི་ཡུལ་རེད། རྒྱ་གར་འཕགས་པའི་ཡུལ་ནས་ཡང་ཡུལ་ལྷོ་རྒྱུད་འདི་ལ་དེ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་སངས་རྒྱས་ཀྱི་ལུང་གིས་ཟིན་པ་དང་། ཀླུ་སྒྲུབ་ཐོགས་མེད་དང་བཅས་པ་བྱོན་ས་རྒྱན་དྲུག་མཆོག་གཉིས་གྲུབ་ཐོབ་84། དེ་ནས་རྨད་དུ་བྱུང་བའི་སློབ་དཔོན་གཉིས་དང་བཅས་པ་ཕེབས་ས་གི་ཡུལ་འདི་རྒྱ་གར་ཡུལ་འདི་རང་རེད། འདི་ལ་སླེབས་ཚར་དུས་དེ་ནི་ང་རང་ཚོ་བག་ཕེབས་སེམས་ལྷོད། དེ་ནི་ལྷོད་ཤིག་ཤིག་འདི་བྱས་ནས་བསྡད་དུས་ལ་མ་ནི་མི་བྱེད་མ་བྱས་ན་མི་ཆོག་ཟེར་མཁན་སུ་གཅིག་མེད་ལེ་རེད། མི་རུང་ཟེར་མཁན་སུ་གཅིག་མེད་ལེ་རེད། དེ་ཡིན་འདི་ལ་དེ་ནི་རང་རང་སོ་སོ་གི་རང་དོན་རང་གཅེས་བྱས་ནས། དམ་ཚིག་གཙང་མ་གཙོ་བ་དེ་འདི་སྨིན་གྲོལ་ཆོས་སྨིན་གྲོལ་གྱི་གདམས་པ་ལ་རག་ལས་ལེ་རེད། ཆོས་སྨིན་གྲོལ་གྱི་གདམས་པ་མང་པོ་ཞུ་ཚར་དུས་ལ་ད་ནི་དམ་ཚིག་གི་སྲོག་རྩ་ལྟ་བུ་རེད། དེ་དུ་མ་སོང་ན་དེ་ནི་བསྟན་པ་ལ་སེལ་ཞུགས་སོང་ན། དཔེར་ན་བཀའ་བརྒྱུད་ཀམ་ཚང་འདྲ་པོ་རེད་སོང་ན། འོ་དེ་ནི་གང་མིན་ཚེ་སེལ་གསོ་མི་ཐུབ་མཁན་དེ་འདྲ་གསོར་མི་རུང་བ་ངན་པ་རེད་སོང་བ་རེད། འོ་དེ་འདྲ་པོ་རེད་མ་ཤོར་བ། ཐམས་ཅད་འདི་ལ་དེ་ནི་ཐུགས་མཐུན་ཁྲིམས་གཙང་བའི་ཐོག་ནས་རང་རང་གི་ཁུར་དུ་བབས་པའི་བྱ་བ་དེ་ལ་ཉིན་དང་མཚན་མོ་མེད་པ། དེ་ནི་དེ་ལ་རང་དོན་རང་གཅེས་ཀྱི་ལྷག་བསམ་རྣམ་པར་དག་པའི་སྒོ་ནས་འདི་ལ་ད་རེས་ལུས་རྟེན་མི་ཡི་ལུས་རྟེན་ཐོབ། དེ་ནི་མི་ལུས་རིན་པོ་ཆེ་རྙེད་དཀའ་བ་ལ་བསམ། དེ་ནས་དམ་པའི་ཆོས་དང་འཕྲད་དཀའ་བ་ལ་བསམ། ཁྱད་པར་དུ་བླ་མ་དགེ་བའི་བཤེས་གཉེན་དང་མཇལ་དཀའ་བ་ལ་བསམ། བསྟན་པའི་ལྷ་བཟང་ཡུན་དུ་མི་གནས་པ་ལ་བསམ། དེ་ཚོ་ཚང་མ་ལ་མཐའ་རྒྱ་བསམ་བློ་བཏང་ནས། དེ་ནི་ད་རེས་དུས་ཚོད་གཉན་འཕྲང་ཅན་ཅིག་གི་ཐོག་ལ་བབས་བསྡད་ཡོད་དུས་ལ། དེ་ནི་རང་གི་གྲུབ་མཐའ་དེ་རང་གིས་སྐྱོང་། དེ་ནི་འདིའི་ནང་ལ་བྱང་གཏེར་ལྷོ་གཏེར་གྱི་ནང་ལ་མ་འདུས་པ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་ས་མཚམས་འདི་ན་ལ། ཤར་བྱང་གཏེར་འདི་སྔ་ནས་བྱུང་བའི་རེད། དེ་ནས་རིག་འཛིན་ཆེན་པོ་ཨོ་རྒྱན་ལས་འཕྲོ་གླིང་པ་དེ་རྗེས་ནས་བྱུང་བ་དེ་ཁོ་རང་ཚོ་གི་གསར་མ་འདྲ་བོ་ལ་བརྩི་སྲོལ་ཡོད་རེད། རྟ་མང་ཤར་པ་ཚོ་གི་དོན་འདི་ནི་ད། གཏེར་སྟོན་108ནང་ནས་འཆི་མེད་གླིང་པ་11། དེ་ནས་གཏེར་སྟོན་རྒྱལ་པོ་ལྔ་ལ་དྲིན་གྱིས་བསྐོར་བ་དེ་ཚོ་གི་ཆོས་བརྒྱུད་ཚང་མ་དེ་དྲིན་ཆེན་གཏེར་གྱི་མཛོད་ཆེན་པོ་ནང་ལ་ནི་ཚང་མ་འདི་དེ་ནི་གཅིག་བསྡུས་བཟོས་རེད། དེའི་ནང་དུ་མ་ཚང་བ་མེད་པ་ཅིག་ཡོད་པ་འདི། དེ་མ་ཚད་ཀྱི་དེང་སང་གི་དུས་ཟེར་ན་ནི་པར་ཀམ་པུ་ཊར་ཟེར་མཁན་དང་། ནི་ཤོག་བུ་ལ་སོགས་པ་འབིག་པོ་ཕུན་སུམ་ཚོགས་པ། སྔས་མ་བོད་ལ་ཡོད་དུས་ལ་ཆོས་བྱེད་བསམ་ན་ཡང་ཤོག་བུ་ཡི་གེ་བྲི་ས་རག་གི་མ་རེད། དཔེ་ཆ་གཅིག་པར་བསམ་ན་ཡང་། དེ་ནི་རང་གཞན་ཆོས་པ་ཉམ་ཆུང་བསོད་སྙོམས་པ་དེ་ཚོ་གི་ནི་དཔེ་ཆ་རིན་རྩ་རྒྱུ་ཆ་ཐོབ་གི་མ་རེད། རྒྱུ་ཆ་ཐོབ་ན་ཡང་ཐག་རིང་པོ་ཤར་དང་ནུབ་ཀྱི་བར་དུ་ལ་རྐང་ཐང་ཁུར་རྩ་ཁུར་ནས་འགྲོ་དགོས་དུས་དགྲ་དང་རྐུན་མ་དེ་འདྲ་གི་ཆུ་དང་ཡི་འཇིགས་པ། ལྷགས་པའི་འཇིགས་པ། གངས་ཁ་བའི་འཇིགས་པ། དེ་འདྲ་གི་དབྱར་ཆུ་ཡིས་འཇིག་པ། དགུན་ཁ་བས་འཇིག་པ། དེ་འདྲ་གི་འཇིགས་པ་མང་པོ་ལམ་ཐོག་རང་ས་དེ་འདྲ་མང་པོ་རེད་སོང་བ་རེད། ཨོ་དེ་ཚོ་འདི་སྔ་མ་ང་བོད་ལ་ཡོད་དུས་ལ་དེ་ནས་ཁོའི་རྩ་ཁེར་ནས་སྐོར་ར་བརྒྱབ་ནས་ཁོའི་ཤར་ཉིན་ཁ་ལ་སྐྱེ་ས་དེ་ཉག་ཨ་འཛི་རོང་པ་ལ་མི་དེ་ཐག་ཏུ་བཅད་པ་རེད་དེ། ཡིན་ན་ཡང་ཆོས་ཞུ་ས་དེ་དེ་ནི་སྡེ་དགེ་གི་ཞིང་ཁམས་ཀྱི་བླ་མ་ཚོ་གི་བཀའ་པོད་རྫོགས་གསུམ་གྱི་བླ་མ་ཚོ་དེའི་དུས་སུ་གྲགས་པ་ཡོད་ཚད་ཀྱི་མདུན་ལ་དེ་ནི་རྫོགས་ཆེན་ཐུབ་བསྟན་ཆོས་ཀྱི་རྡོ་རྗེ་ཞལ་བཞུགས། ཀཿ་ཐོག་སི་ཏུ་ཆོས་ཀྱི་རྒྱ་མཚོ་ཞལ་བཞུགས་ས། དེའི་དུས་སུ་ཞེ་ཆེན་ཀོང་སྤྲུལ་རིན་པོ་ཆེ་ཞལ་བཞུགས་ས། དེ་ནས་དེ་འདྲ་རྫོགས་ཆེན་ཚང་གི་མཁན་པོ་པདྨ་ཐེག་མཆོག་བློ་ལྡན་རིན་པོ་ཆེ་ཞལ་བཞུགས་ས། དགའ་ལྡན་ཀུན་དགའ་དཔལ་ལྡན་ཞལ་བཞུགས་པ། དེ་ཚོ་གི་དུས་སུ་དེ་ནི་ཆོས་བཤད་དབང་ལུང་ཁྲིད་གསུམ་དེ་འདྲ་བྱས་ནས། དེ་ནས་རྫོང་སར་བཀྲ་ཤིས་ལྷ་རྩེ་ལ་མཁྱེན་བརྩེ་ཆོས་ཀྱི་བློ་གྲོས་རིན་པོ་ཆེ་ཞལ་བཞུགས་པའི་མདུན་དེ་ལ་བཀའ་པོད་རྫོགས་གསུམ་གྱི་བླ་མ་ཐམས་ཅད་ཀྱི་ཆོས་ཀྱི་སྒྲོ་འདོགས་བཅད་ས། དབང་ལུང་གི་མན་ངག་གི་ཕུག་གཏུགས་ས། དེ་འདྲའི་གཟིགས་ནས་དེ་ནི་ང་ཚོ་དེ་ས་ནས་ཁོང་མཁྱེན་བརྩེ་ཆོས་ཀྱི་བློ་གྲོས་དེ་59ལོ་ལ་དེ་ནི་སྦས་ཡུལ་འབྲས་མོ་ལྗོངས་གདོང་ཐོག་ཕོ་བྲང་ལ་དེ་ནི་དགོངས་པ་གཞན་དོན་ལ་ཕེབས་སོང་བ་རེད། དེ་ནས་བཟུང་སྟེ་དེ་ནི་ད་ལྟ་ཡང་སྲིད་ཡང་ད་ཆེན་པོ་རེད་ནས་ག་བ་ག་ས་ལ་ཕེབས་ཐུབ་མཁན་དེ་འདྲ་རེད་སོང་བ་རེད་མ་གཏོགས། དེ་ལ་རྫོང་སར་དང་ཀཿ་ཐོག་གཉིས་གཅིག་ངོ་བོ་འདྲ་བོ་བྱས་ནས། མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཀྱི་ཐོག་མ་འཁྲུངས་ས་དེ་གསེར་པ་བདེ་ཆེན་གྱི་སྲས། འཇམ་མགོན་རྣམ་པ་གཉིས་ཀྱི་སློབ་མ་རེད། དེ་ནས་ཁོང་ལུགས་ཀྱི་རིན་ཆེན་གཏེར་མཛོད། དེ་ནས་ཀཿ་ཐོག་སི་ཏུ་ཆོས་ཀྱི་རྒྱ་མཚོ་སྐུ་མདུན་ནས་གསན། དེའི་དུས་སུ་ཨ་འཛོམས་འབྲུག་པ་འགྲོ་འདུལ་དཔའ་བོ་རྡོ་རྗེ་ཞལ་བཞུགས་པའི་དུས་ཚོད་རེད། ཁོང་ཡང་གི་རྡོ་རྗེ། དེ་ནས་མཁན་ཆེན་ངག་དགའ་རིན་པོ་ཆེ་གི་ཤུལ་གྱི་ས་ལ་དགོན་པ་གསར་པ་བཏབ་ནས། དེ་ན་ལས་དབང་ལུང་ཁྲིད་དང་མན་ངག་གི་ཁོང་གི་བླ་མ་སྤྲུལ་སྐུ་ཆོས་བརྒྱུད་འཛིན་པ་ཐམས་ཅད་དེ་དེ་ན་འདུས་ནས་དེ་ནས་ཚར་བ་རེད། སྐྱོང་བ་རེད། དེ་ཚར་བའི་བཀའ་དྲིན་དེ་ལ་བརྟེན་ནས། དེ་ནས་མཁན་པོ་མི་སེར་ལ་སོགས་པ་དང་མཁན་པོ་མི་སེར་དང་མཁན་པོ་ནུས་ལྡན། ཁོང་རྣམ་པ་གིས་དེ་ནས་མི་ཕམ་རིན་པོ་ཆེ་གསུང་ལ་འགྲེལ་བ་ཡོངས་འགྲེལ། དཀའ་འགྲེལ་སྤྱི་དོན་རྒྱས་བཤད་དང་བཅས་པ་མཛད་ནས་ད་ལྟའི་བར་དེ་ལ་དེ་ནས་གསུང་ངག་སྔ་འགྱུར་འདི་ལ་མཛོ་སྤྱི་མདོ་དགོངས་པ་འདུས་པ་དང་སྒྱུ་འཕྲུལ་གསང་བ་སྙིང་པོ། སེམས་སྡེ་ཨ་དོན་18། དེ་ལ་མདོ་སྒྱུ་སེམས་གསུམ་ཟེར་བ་རེད། མདོ་སྒྱུ་སེམས་གསུམ་དང་། དེ་ནས་དེ་རྒྱུད་སྡེ་རེད། ད་སྒྲུབ་སྡེ་ལ་ཆ་བཞག་ན། དེ་ནས་བཀའ་བརྒྱུད་གོང་འོག་གཉིས། བྱང་གཏེར་བཀའ་བརྒྱད་དང་བཅས་པ། བཀའ་བརྒྱད་གོང་འོག་ཀློང་གསལ་བཀའ་བརྒྱད་བདེ་གཤེགས་ཡོངས་འདུས་དང་བཅས་པ། དེ་ནས་ བཀའ་བརྒྱད་རྣམ་པ་གསུམ། དེ་ལ་དམ་ཆོས་གཞན་རྣམས་ནུབ་པར་གྱུར་ཀྱང་བླ། བཀའ་བརྒྱད་རྣམ་གསུམ་ཉམས་སུ་མ་འཇུག་ཅིག་གསུངས་ནས། མངའ་རིས་པཎྜི་ཏ་པདྨ་དབང་གི་རྒྱལ་པོས་གསུངས་པ་རེད། དེ་ནས་མངའ་རིས་པཎྜི་ཏ་ཡི་སློབ་མ་འབྲི་གུང་ཆོས་རྒྱལ་རིན་ཆེན་ཕུན་ཚོགས་ལ་འདི་བྱུང་། རིན་ཆེན་ཕུན་ཚོགས་ཀྱི་སློབ་མ་དེ། དེ་ནས་གཏེར་ཆེན་ཤེས་རབ་འོད་ཟེར། ལོ་ཆེན་བཻ་རོ་ཙ་ནའི་རྣམ་འཕྲུལ་ཤེས་རབ་འོད་ཟེར་དེ་ཕེབས་ནས། དེ་ནས་མི་དབང་བསོད་ནམས་དར་རྒྱས་དང་གི་སྦྱིན་བདག་མཛད་ནས། འཕྱོངས་རྒྱས་དཔའ་རིས་དགོན་པ་ལྷ་བབས་མཆོད་རྟེན་དགོན་གནས་བྱ་ཡང་སྲིད་ཟེར་ནས། དེ་ཁོང་གི་ལྷ་བབས་མཆོད་རྟེན་ཆེན་པོ་ཅིག་ཡོད་རེད། དེ་ནང་ལ་དགོན་གནས་བཅས་ནས། དེ་ནང་ལ་དེ་ནི་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་གཞུང་འགྲེལ་སེམས་ཉིད་ངལ་གསོ་སྐོར་གསུམ་ལ་སོགས་པ་ཐམས་ཅད་དེ་ནང་ནས་འཆད་སྤེལ་འཆད་ཉན་མཛད་ནས། དེ་ནས་རིམ་པས་དཔའ་རིས་མཚོ་རྒྱལ་སྤྲུལ་སྐུ་ཟེར་མཁན་ཅིག་དེའི་སྐབས་ལ་བཞུགས་ཡོད་རེད། དེ་ནས་མཚོ་རྒྱལ་སྤྲུལ་སྐུ་སྐུ་ཕྲེང་ཁ་ཤས་ཀྱི་བར་དུ་ལ་བྱོན་པ་རེད། འཇིགས་མེད་གླིང་པ་ཞལ་བཞུགས་པའི་དུས་སུ་ཡང་། ཀུན་མཁྱེན་འཇིགས་མེད་གླིང་པ་དཔའ་རིས་དགོན་པ་ནས་ཁོང་དགུང་ལོ་6་གི་ཐོག་ནས་དེ་ནས་ཨ་ལས་གྲྭ་ས་ཞུགས། དེ་ནས་ཏོག་ཙེ་ཐུགས་ཡར་ལ་དྲན་པ་སོས་ཡོང་དུས་ལ། དེ་ནས་དེ་ན་ལ་ཁོང་རང་གི་གྲྭ་ཤག་ནང་ལ་སྒྲུབ་པ་མཛད་ནས། དེ་ནས་སློབ་དཔོན་ཆེན་པོ་འཇམ་དཔལ་བཤེས་གཉེན་གྱི་ཞལ་གཟིགས། དེ་ལ་བརྟེན་ནས་དེ་ནས་ཡང་བསྐྱར་དུ་ཆུ་ཕུ་ནགས་ཀྱི་དུར་ཁྲོད་དུ། དེ་ནས་རྒྱ་གར་དུར་ཁྲོད་ཆེན་པོ་བསིལ་བའི་ཚལ་དང་ངད་མཉམ་པར་གཟིགས་ནས། དེ་ན་ཕེབས་ནས་ཉང་ཕུག་གོང་ཕུག་ཟེར་མཁན་དེ་གོང་མ་དེ་གསང་ཆེན་མེ་ཏོག་ཕུག་དེ་ཉང་མངའ་བདག་ཉང་གི་ཉང་ཕུག་ཟེར་ཡ་དེ་མངའ་བདག་ཉང་ཆོས་རྒྱལ་ཚངས་པ་ལྷ་ཡི་མེ་ཏོག་ཕུག་ཕུག་པ་ཡིན་པ་དེ་གི་གསང་ཆེན་མེ་ཏོག་ཕུག་ཟེར་ནས་མཚན་གསོལ། དེའི་ནང་ནས་དེ་ནས་ཀུན་མཁྱེན་ཆོས་ཀྱི་རྒྱལ། རྗེས་ཐོབ་ཏུ་མདོ་སྔགས་རིག་གནས་དང་བཅས་པ་ཐམས་ཅད་ཤ་མོང་གི་སིལ་བཞིན་དུ་ཨ་རི་ར་ཀྱུ་རུ་ར་ལོ་མ་ལག་མཐིལ་དུ་བཞག་པ་ལྟར་དུ་གྲུབ་མཐའ་ཡོངས་སུ་རྫོགས་པ་མ་འདྲེས་སོ་སོར་ཐུགས་མཁྱེན་པའི་ཤེས་རབ་ཀྱིས་དགོངས་པའི་ཀློང་བརྡོལ་ནས། བསླབ་པ་ལ་མ་ལྟོས། སྦྱངས་པ་ལ་མ་ལྟོས་པ་ལ་དགོངས་པ་ཀློང་བརྡོལ་བའི་སྒོ་ནས་མགྲིན་པ་ལོངས་སྤྱོད་ཀྱི་འཁོར་ལོའི་རྩ་ཡི་མདུད་པ་གྲོལ་ནས། རྩ་མདུད་གྲོལ་བའི་ལག་རྗེས་སུ་སྣང་བ་ཐམས་ཅད་བརྡ་དང་དཔེ་ཆ་ལ་ཤར་ནས། དེ་ནས་གྲུབ་མཐའ་ཐམས་ཅད་མ་འདྲེས་སོ་སོར་གྲུབ་མཐའ་སྨྲ་བ་ཐམས་ཅད་ལ་ཁོང་རང་གི་གསུང་གི་ནང་ལ་རྣམ་ཐར་ཆེན་མོ་ནང་ལ་གསུངས་ཡོད་རེད། ཡུལ་ལྷོ་རྒྱུད་དུ་བྱུང་བའི་རྫོགས་ཆེན་པ་རང་བྱུང་རྡོ་རྗེའི་རྣམ་པར་ཐར་པ་ནང་ལ། དེ་ནས་གྲུབ་མཐའ་ཐམས་ཅད་ལ་ཁོང་གིས་གཟིགས་པ་ཡིན་ཏེ། རང་ས་རང་ས་ནས་ནི་ཡག་པོ་འདུག་ང་རང་གི་ཐད་ནས་བསམ་ན་འོད་གསལ་རྫོགས་པ་ཆེན་པོ་འདི་གིས་ད་ཆོག་པ་ཆོག་འདུག་འདི་ལས་ལྷག་པ་ཅིག་མ་གོ་བ་ཡིན། དེ་རིང་འདི་དུ་སྔ་འགྱུར་བ་རྣམས་ཀྱི་གྲུབ་མཐའ་གཞན་གྱིས་ད་ཁ་ཟེར། དེ་ནས་རྫོགས་པ་ཆེན་པོ་འདི་ལ་ཡང་ཡེ་ཤེས་ཀྱི་ལྟ་བའི་ལྷད་འདྲ་བོ་ཞུགས། དེ་འདྲ་རེད་པའི་གནས་སྐབས་དེ་ན་ལ་རང་སྡེ་གི་གྲུབ་མཐའ་ཅིག་སློང་བའི་བསྟན་བཅོས་ཅིག་མ་མཛད་ན་འགྲིག་ས་མི་འདུག་བསམ་ནས། དེ་ནས་ས་ཆེན་གོང་མ་འགྲོ། ས་སྐྱ་གོང་མ་འགྲོ་མགོན་དབང་འདུས་སྙིང་པོ་གི་དེ་ཁོང་རང་གི་ཆོས་ཀྱི་བདག་པོ་འདི་ཤིང་རྟ་རྣམ་གཉིས་ཀྱི་བསྐུལ་བ་པོ་དེ་ཁོང་རེད། ཁོང་གིས་བསྐུལ་ནས་དེ་ནས་ཕྱི་རྒྱུད་དུ་འཛིན་པ་བྱུང་བ་རེད་དེ། དེང་སང་ད་ས་སྐྱ་ཚོ་གི་ཅ་སྙིང་ཐིག་དེ་རྩ་ཆེ་བ་ཅ་བཟོ་གི་མི་འདུག་དཀོན་པའི་འདུ་ཤེས་བཞག་གི་མི་འདུག་ག་ བཏང་སྙོམས་པ་འདྲ་པོ་ཅིག་མ་གཏོགས་ལ་བརྩི་མི་ད་འདུག་མ་གཏོགས། ངོ་མ་བཟོ་ན་ས་སྐྱ་གོང་མ་དང་དེ་ནི་རྗེ་བཙུན་མ་ཚང་མ་ཡོངས་སུ་རྫོགས་པ་དེ་འཇིགས་མེད་གླིང་པའི་སློབ་མ་རེད། དེར་མ་ཚད་ཀྱི་འབྲས་སྤུངས་བདེ་ཡངས་མཁན་པོ། དེ་ནི་དགའ་ལྡན་ཤར་རྩེ་བྱང་རྩེ་ཚང་མ་དེ་འཇིགས་མེད་གླིང་པ་གི་སློབ་མ་ལ་གྱུར་ནས། དེ་ཚོ་ཐམས་ཅད་དུ་སྤོང་བ་བསམ་གཏན་པ་ལ་ཞུགས་ནས་རྗེས་མ་དབེན་པའི་རི་ཁྲོད་འཛིན་མཁན་ཤ་སྟག་བྱུང་སོང་བ་རེད། གྲྭ་སའི་སེ་འབྲས་དགའ་གསུམ་ཟེར་དུས་དེ་དུས་སྐབས་ལ་སྐད་གྲགས་ཆེན་པོ། རྗེ་ཙོང་ཁ་པའི་བསྟན་པ་ལ་ཡང་བཤད་སྒྲུབ་ཀྱི་ལས་གསུམ་གྱི་ཀུན་མཁྱེན་ལྔ་པ་ཆེན་པོའི་ཞྭ་སེར་གྱི་བསྟན་པ་བཅག་བཞག་པ་དེ་གི་མ་དར་གོང་ལ་ད་ར་དར་ལུང་གི་སྤྱོད་བསྡད་ཡོད་དེ་ལ་རེད་དེ། ཡིན་ན་ཡང་དེ་ནི་ཀུན་མཁྱེན་རང་བྱུང་རྡོ་རྗེ་གི་ཐུགས་མཁྱེན་རྟོགས་ཀྱི་ཡེ་ཤེས་དང་། དེ་ནི་ཁོང་སྔར་གྱི་དུས་སུ་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་དང་། དེ་ནི་རོང་ཟོམ་ཆོས་ཀྱི་བཟང་པོ་དང་། མངའ་རིས་པཎ་ཆེན་དེ་ཚོ་ད་རང་ཡུལ་འདྲ་ན་རྩིས་པོ་མེད་དེ། ད་གཞན་ཡུལ་ནས་དེ་ནི་མཚོ་ལ་ངང་པ་འདུ་བ་བཞིན་དུ། དེ་ནི་མདོ་ཁམས་སྨད་ཕྱོགས་ནས་རྡོ་གྲུབ་ཆེན་འཇིགས་མེད་འཕྲིན་ལས་འོད་ཟེར་དང་། དེ་ནས་ལྕགས་ཟམ་པ་བསྟན་འཛིན་ཡེ་ཤེས་ལྷུན་གྲུབ་དང་། ལྷོ་མོན་གྱི་ཕྱོགས་ནས་དེ་ནས་མོན་པ་བླ་མ་སྐུ་རྗེ་འཇིགས་མེད་ཀུན་གྲོལ་ལ་སོགས་པ། དེ་ནས་མདོ་ཁམས་ཕྱོགས་ནས་འབར་ཆུང་བ་འཇིགས་མེད་ངོ་མཚར་དང་། འོ་དེ་ཚོ་དེ་བྱུང་། དེ་ནས་དེ་མ་ཚད་ཀ་ཐོག་ཚང་གི་དགེ་རྩེ་མ་ཧཱ་པཎྜི་ཏ་འགྱུར་མེད་ཚེ་དབང་མཆོག་གྲུབ་དེ་ཡང་འཇིགས་མེད་གླིང་པའི་དངོས་སློབ་རེད། དེ་ནས་ཀུན་བཟང་ངེས་དོན་དབང་པོ་ཤཱཀ་རྩ་གི་གོང་མ་དེ་ཡང་འཇིགས་མེད་གླིང་པའི་དངོས་སློབ་རེད། དེ་ནས་རྫོགས་ཆེན་གྱི་པདྨ་རིག་འཛིན་དེ་ཕར་གཤེགས་ཚར་དུས་ལ་དེ་ནས་ངེས་དོན་བསྟན་འཛིན་བཟང་པོ་དང་། དེ་ནས་འོ་དེ་ཚོ་ཚང་མ་གི་གཏུགས་ས་དེ་རིག་འཛིན་འཇིགས་མེད་གླིང་པ་རེད་སོང་བ་རེད། དེ་ནས་མདོ་ཁམས་སྡེ་དགེ་ཆོས་རྒྱལ་འདྲ་པོ་ཅིག་ལ་ཆ་བཞག་ན་ཡང་ཆོས་རྒྱལ་དེ་རིག་འཛིན་འཇིགས་མེད་གླིང་པའི་སྦྱིན་བདག་སློབ་མ་དང་བཅས་པ་རེད་སོང་བ་རེད། དེ་བཙུན་མོ་དགའ་བཞི་ས་ཚེ་དབང་ལྷ་མོ་ཟེར་མཁན་དེ་དེ་ནི་བསམ་བཞིན་དུ་མཁའ་འགྲོ་ངང་བྱུང་དཔལ་གྱི་རྒྱལ་མོ་གི་སྤྲུལ་པ་དེ་ལ་བརྟེན་ནས་དེ་ནི་ཁོང་གི་འཇིགས་མེད་གླིང་པའི་སྐུ་མདུན་ལ་ཞབས་ལ་གཏུགས། བསམ་ཡས་རྫོང་ནས་དེ་ནས་དབང་ཁྲིད་མན་ངག་ཀློང་ཆེན་སྙིང་ཐིག་དེ་དུས་བསྟན་པ་དེ་ཐོག་མར་དེ་ན་ནས་སྤེལ། དེ་ནས་སྤེལ་དུས་ལ་བཀའ་མངགས་དེ་ག་གནང་ཡོད་རེད་ཟེར་ན། ད་རྒྱུད་17དང་། སྔ་འགྱུར་རྙིང་མ་རྒྱུད་འབུམ་དང་། སྙིང་ཐིག་ཡ་བཞི་དང་། ཀློང་ཆེན་མཛོད་བདུན་དང་། འཇིགས་མེད་གླིང་པ་ཁོང་རང་གི་ཀུན་མཁྱེན་པོད་དགུ་ཟེར་མཁན་ཅིག་པོད་དགུ་ཡོད་རེད། ཁོང་རང་དཀར་ཆག་ནང་ལ་ཁོང་རང་དཀར་ཆག་སྡེ་དགེ་དགོན་ཆེན་ལ། འོ་དེ་ཚོ་དེ་དེ་རིང་པར་ཅིག་བརྐོ་ཐུབ་ན་སྡེ་དགེ་དེ་ལ་པར་གི་ཚིག་རྒྱག་བསྟན་པ་ཚེ་རིང་གི་དེ་ནས་བཞག་པ་དེ་གའི་པར། བཀའ་བསྟན་འགྱུར་གྱི་པར་བརྐོ་བཞག་པ་དེ་གི་ཤིག་ཡོད་ས་རེད། དེ་གི་ཡག་པོ་ཡོང་ས་འདུག་སོགས་ནས་བཀའ་མངགས་གནང་ནས་དེ་ནས་པར་བརྐོ་ནས་དེ་ནས་སྡེ་དགེ་ལ་དེ་འདྲ་བྱས་དར་འགྲོ་ཡག་དེ་དེ་རེད། དེ་ནས་རིམ་པས་བཞིན་དུ་དམུ་སྲུང་དང་དཔལ་ཡུལ་ཀུན་བཟང་ཤེས་རབ་དེ་ལ་ཡང་དང་པོ་ཀ་ཐོག་ཀུན་བཟང་ཤེས་རབ་ཞེས་པ་རེད། དེ་ནས་ཁོང་མཁས་གྲུབ་ཀརྨ་ཆགས་མེད་དང་། ནང་ཆེན་མི་འགྱུར་རྡོ་རྗེ་གཉིས་ཀྱི་ཞབས་ལ་གཏུགས་ནས། དེ་ནས་ཁོང་དཔལ་ཡུལ་རྣམ་རྒྱལ་བྱང་ཆུབ་གླིང་ཟེར་མཁན་དེ་སྡེ་དགེ་ཚང་གི་བདག་རྐྱེན་ལ་བརྟེན་ནས་དེ་ན་ལོགས་སུ་དགོན་པ་རྒྱབ་ཤོག་གསུངས་ནས། དེ་ནས་ཕྱིན་ཆད་དེ་ལ་དེ་ནས་དཔལ་ཡུལ་ཀུན་བཟང་ཤེས་རབ་ཟེར་ནས། དེ་ནས་དེའི་གི་ལོ་རྒྱུས་ལ་གྲུབ་དབང་པད་མ་ནོར་བུ་དང་། དེ་ནས་མི་ནས་མགོ་ལོག་ནང་ལ་གསེར་རྟ་ཕྱོགས་ལ་ནས་མར་ལ་ཆུ་སྒང་འབེལ་གདོང་ཟེར་མཁན་འདྲ་བོ། གཙང་མདའ་རྡོ་རྗེ་ཐར་ཟེར་མཁན་འདྲ་བོ། དེ་ནས་མར་ལ་ཟ་མགོ་བར་དུ་ལ་དེ་ནས་དགོན་པ་དཔེ་དགོན་ལག་མང་པོ་ཡོད་རེད། འོ་དེ་ཚོ་དེ་འདྲ་བྱས་ནས་མར་ལ་རིམ་པ་བཞིན་དུ་མར་དར་སོང་བ་རེད། དེ་ནས་ཕར་ལྷོ་རྒྱུད་ཡང་དེ་ལ་ཡང་ག་བ་ག་ས་ལ་དར་སོང་དུས་ལ། དེ་ནས་བསྟན་པའི་ཆུ་བོ་གཅིག་ཏུ་འདྲེས་ནས་དོན་དུ། དེ་ནས་ད་རེས་ང་རང་ཚོ་གི་ནང་ཆེན་མི་འགྱུར་རྡོ་རྗེ་གི་རྩལ་འདོན་རྫོགས་ཆེན། དེ་ནས་ཁྲིད་ཁོང་རྣམ་པ་དྲིན་ཆེ། དེའི་སྒང་ལ་ཀློང་ཆེན་སྙིང་གི་ཐིག་ལེ་གི་ཁོག་སོང་། དེ་འདྲའི་གཟིགས་བཞག་ན། དེ་ནི་དཔེར་ན་ཉི་མ་དང་ཟླ་བ་འཛོམས་པ་ལྟ་བུ། བསམ་གྱིས་མི་ཁྱབ་པའི་ཆོས་རྒྱུན་མ་ཆད་པ་ད་ལྟ་ཡོད་པ་དེར་ཚང་མས་བཤད་ན་ཡང་བཤད་རིན་ཆོག་པ། སྒྲུབ་ན་ཡང་སྒྲུབ་རིན་ཆོག་པ། དེ་འདྲ་གི་བཤད་སྒྲུབ་གཉིས་ལྡན་གྱི་འཇུག་ཡུལ་མ་ནོར་བ། དེ་ནི་བརྒྱུད་པ་ཁུངས་ལ་ཐུག་པའི་ཆོས་ཅིག་མེད་ན། རང་བཟོ་དང་དེ་འདྲ་རྟོག་གེ་བ་ཟེར་མཁན་དེ་ཚོ་གི་ཚིག་སྙན་སྙན་ལེགས་ལེགས་ག་ཚད་བྱུང་ན་དེ་ལ་བྱིན་རླབས་ཡོད་ལེ་མ་རེད། ཁོ་སྙིང་པོ་མེད་པ་རེད། བྱིན་རླབས་མེད་པ་རེད། ད་འཕགས་པའི་ས་ལ་བཞུགས་པའི་གང་ཟག་རྣམས་ཀྱི་དེ་ནི་དགོངས་གཏེར་ཡིན་ན་དག་སྣང་ཡིན་ན་དེ་ལ་བྱིན་རླབས་ཀྱི་བཅུད་དང་ལྡན་པ། རླན་དང་ལྡན་པ་ཡིན་པ་དེ་ལས་དེ་ནི་ང་རང་ཚོ་གི་འདོན་ན་ཡང་དེ་འདོན་དགོས་ཀྱི་རེད། འཆད་ཉན་བྱས་ན་ཡང་དེ་ལ་འཆད་ཉན་བྱས་ན་དེ་ནི་མ་ནོར་བ་གཞུང་གཅིག་ཤེས་ན་གཉིས་ཤེས་ན། དེ་ནི་མདོ་སྔགས་རིག་གནས་དང་བཅས་པ་གཞན་ལ་རེ་མ་དགོས་པ་གི་ཡིག་ཆ་དེ་དེ་ནི་འཇམ་མགོན་མི་ཕམ་ཕྱོགས་ལས་རྣམ་རྒྱལ་གྱི་ཁོང་དང་པོ་ཀཿཐོག་ལ་གཅིག་བསྟན་པ་གཅིག་བཙུགས་བསམ་ནས་ཕེབས་པ་ཡིན་ཏེ། ཀཿཐོག་ལ་ནི་ཀཿཐོག་སི་ཏུ་གི་ཁོང་གི་འདི་ནི་བྱམས་ཆོས་སྡེ་ལྔ་གཅིག་གསན་སོང་། དེ་མ་གཏོགས་ལ་ནི་སུ་གཅིག་གི་འོང་ཅིག་ཆོས་ཞུ་མཁན་མི་འདུག་ཞུ་རོགས་ཆོས་ཟེར་ས་མི་འདུག་ཞུ་མཁན་གྱི་གྲྭ་པ་བླ་མ་གཅིག་མི་འདུག་གསུངས་ནས། དེ་ནི་མི་ཕམ་རིན་པོ་ཆེ་གིས་ཡང་དེ་འདྲ་ཐུགས་སྐྱོང་གི་གསུངས་ཡོད་རེད། དེའི་ཕྱིས་སུ་དེ་ནི་ཁོང་ལུང་རྟོགས་བསྟན་པའི་ཉི་མ་ཕེབས་པ་རེད། ལུང་རྟོགས་བསྟན་པའི་ཉི་མ་ཀཿཐོག་ལ་ཕེབས་པ་རེད་དེ། དེའི་དུས་སུ་ཡང་སུ་གཅིག་གི་ཀཿཐོག་བོད་ཡུལ་གྱི་དེ་དུས་བླ་རྒན་ཚོ་སྔས་མ་གླེན་པ་ཟེར་དགོས་ན་འདྲ། ད་མགོ་མཁྲེགས་པོ་ཟེར་དགོས་ན་འདྲ། གླེན་པོ་དེ་འདྲ་ཡོད་ལེ་རེད་བ། ད་དེ་ཁོས་སྔོན་མ་ནམ་ཞིག་རེད་ན་དེ་མ་གཏོགས་གཞན་ག་ག་ཡང་མི་དགོས་ཟེར་གི་དེ་འདྲ་བཤད། དེ་འདྲ་གི་ཆོས་གསར་བ་དེ་ཚོ་ཁོས་ཧ་གོ་གི་མེད། དེ་འདྲ་ལ་ཟེར་གི་མེད་ཟེར་གི་དེ་འདྲ་བཤད་ནས། བཀག་པའི་ཚོ་གི་དེ་འདྲ་ཟེར་ལི་གི་ཁུ་རུ་མགོ་མཁྲེགས་པ་ཚོ་གི་དེ་འདྲ་རེད་སོང་བ་རེད། དེའི་རྗེས་སུ་དེ་ནི་སི་ཏུ་ཆོས་ཀྱི་རྒྱ་མཚོ་ཕེབས་ནས། དེ་ནི་གཞི་ནས་དེ་ནི་སྐབས་རྒྱལ་སྲས་གཞན་ཕན་མཐའ་ཡས་ཚོ་གི་འདུལ་བའི་བསྟན་པ་མདོ་ཁམས་སྨད་ལ་བཙུགས། དེ་ནི་བཀའ་མའི་ཆོས་ཁག་13་དེ་ཚོ་དེ་ནི་འདི་དགོན་པ་མང་པོ་ལ་བཙུགས། ཀཿཐོག་དགོན་པ། བོད་ཡུལ་དགོན་པ། དེ་གཉིས་ཀྱི་དགོན་ལག་ཆེ་བ་ཆེ་བ་ཚོ་དང་བཅས་པ་ལ་དེ་ནི་རིམ་པས་བཙུགས་ནས་དར་སོང་རེད་སོང་བ་རེད། ད་ལྟ་འདྲ་བོད་ན་ང་རང་ཚོ་རྒྱ་གར་འཕགས་པའི་ཡུལ་ལ་ཡང་དེ་ རེད་སོང་བ་རེད། དེ་ནི་དགེ་ལྡན་པ་ཚོ་གི་ཟེར་ན་ད་ཁོ་རྡོ་རྗེ་སེམས་སོང་ན་འཇའ་ལུས་སྒྲུབ་ཚར་ལེ་རེད་ཟེར། དེ་ནི་དེ་འདྲ་གི་མཁས་པ་ཆེན་པོ་ཚོ་གི་ཚིག་སྦྱོར་ལུང་དེ་འདྲ་བརྒྱབ་ཡོད་རེད་དེ། འཇའ་ལུས་འགྲུབ་ཚར་ན་དགའ་རུ་ཚོ་གི་ངོ་ལ་མ་འགྲུབ་པ་རེད། ཁོ་རུ་ངོ་ལ་འཇའ་ལུས་འགྲུབ་སོང་བ་རེད། ང་རུ་ཚོ་གི་ངོ་ལ་དེ་དུས་སྐབས་ལ་རིག་འཛིན་འཇིགས་མེད་གླིང་པ་དང་མི་ཕམ་དང་མཁས་པ་ཆེན་པོ་དཔག་ཏུ་མེད་པ་ཞལ་བཞུགས་བསྡད་ཡོད་དུས་སྐབས་ལ་རེད། དེ་ནི་ཁོ་རུ་ཕར་གཞུང་ངེས་ཕར་ལ་བཅུག་ནས་ལྷོ་ཁ་ངེས་དེ་ལ་བཙོག་པ་འདྲ་བོ་ཅིག་བརྩི་རེད། ཕྱི་རྒྱལ་ལ་སླེབས་ཡོང་བ་འདྲ་བོ། བཀའ་བརྒྱུད་རྙིང་མ་ཚོ་ལ་བཙོག་པ་རེད། དེ་དེ་འདྲ་བྱས་པའི་ཁོ་རུ་ད་ཁྲོན་པའི་སྦལ་བ་འདྲ་བོ་རེད་སོང་བ་རེད། དེ་འདྲ་འདྲ་བོ་རེད་སོང་བ་རེད་དེ། ཡིན་ན་ཡང་ད་ལྟ་ད་ང་རུ་ཚོ་གི་ནོར་བུའི་ནོར་ཉམས་ཆོད་ད་རེད་བསྡད་ཡོད་དུས་ལ། དེ་ནི་ཁྱེད་རྣམ་པས་སྤྱི་འཐུས་འཁོར་ལོ་གཉིས་ལྡན་འདི་ཚོ་ལ་ད་ལྟ་ཡོད་ན་ཡང་ད་རུང་ཁོ་རུ་དཔལ་ལྡན་རིན་པོ་ཆེ་ཞབས་པད་བརྟན་ཐུགས་ཁུར་རྒྱ་ཆེན་པོ་འདི་འདྲ་ཅིག་བཞེས་དུས་ལ། ད་དེ་ཆུད་ཟོས་སུ་མ་སོང་བ་ཐམས་ཅད་ཀྱི་ཤ་ར་གྲི་འདེད་བྱས་ནས། དེ་ནི་རྡོ་རྗེ་གདན་གྱི་སྨོན་ལམ་ཆེན་པོ་ནས་བརྩིས་པའི་དེ་ནི་ཚང་མ་དེ་ལ་དར་ཐང་རིན་པོ་ཆེ་གིས་ང་རང་ཚོ་རྙིང་མ་ཚོ་ལ་དཔེ་ཆ་ག་དགོས་དགོས། ཁོས་རྙིང་མ་ཚོ་ལ་མ་དགོས་དོ་ད་རུང་མི་ཟ་ཁ་ལ་འདུག་དེ་ནི་གྲུབ་མཐའ་གཞན་མ་དང་བཅས་པ་ལ་ཕར་འགྱེད་བྱ་བ་དེ་ཏོག་ཙམ་འགྱེད་གཏོང་རེ་མ་སོང་སྟེ། ད་ནས་བཟུང་སྟེ་འགྱེད་གཏོང་མ་ནོར་བ་ཡག་པོ་ཅིག་མ་བཟོ་ན། དེ་ནི་ཡག་པོ་རེད་ས་མ་རེད། དེ་ཚོ་ལ་སོགས་པ་ཕྱི་སྒོ་གོང་སྒོ་ཚང་མ་དེ་སྔ་མའི་སྔ་ཡང་ལམ་བཞིན་དུ། དེ་ནི་དེ་ལ་རྙིང་མ་པ་གི་གསང་སྔགས་རྙིང་མ་པ་རྗེས་སུ་འཇུག་མཁན་ཚང་མ་གི་དེ་ནི་གཞི་སའི་ངོ་འཛོམས་ནས། དེ་ནི་སྔར་འདི་ལ་ཡང་དར་ལ་མ་སྨིན་པ་རེད་ཅེས་རང་ཚང་གི་རྟ་མང་ཤར་པ་དགུ་རུང་དེ་འདྲ་དེ་ཚོ་དེ་ཅི་སྐད་ཡང་བརྡ་ལ་མ་བྱུང་། དེ་ནི་གོ་བརྡ་མ་འཕྲོད། དེ་ནི་ཕྱག་ལེན་དེ་ཚོ་ནོར་བ་རྒྱུན་འབྱུང་ཤ་སྟག་ནག་པོ་འདྲ་ཞིག་དེ་འདྲ་བཟོ་ནས། ད་ང་རང་ཚོ་གི་ལྟ་ཕྱོགས་དུ་ཁོའི་མགོ་མེད་མཁན་རྔ་མ་མེད་མཁན་དེ་འདྲ་རེད་དེ་ཡོད་རེད། ད་དེ་ཚོ་ཐམས་ཅད་གཞི་ནས་ཡར་ལ་དེ་ནི་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་རེད་ནས་དེ་དོ། དེ་ནི་གཙོ་ཆེ་བ་དེ་དེ་ན་ལ་ཨོ་རྒྱན་རིན་པོ་ཆེ་གི་ལན་གཅིག་མ་ཡིན་པ་གསུངས་ཡོང་མཁན་གྱི་ཐ་མ་ཁ་གི་སེང་གེ་འདི། སྣ་ད་དུ་ག་དེ་ཚོ་དེ་དེ་རིང་ཇི་ཙམ་མཐོང་ན་རྡོ་རྗེ་དམྱལ་བ་ལ་འགྲོ། སྲིན་མོའི་ཁྲག་ཐིགས་རྩ་སོགས་ལོ་མ་དེ་ཇི་ཙམ་ཞིག་མཐོང་རྡོ་རྗེ་དམྱལ་བར་སྐྱེ་གསུངས་ཡོད་ལེ་རེད། དེ་མ་ཚད་ཀྱི་དེ་ནི་དེ་དེ་ཚང་མས་འཛེམ་དགོས་ཀྱི་རེད། ཤ་ཆང་། བདུད་རྩི་ཁྲ་བོའི་ཤ། ཉི་ཤེས་སེར་མོའི་ཆང་། ན་ཆུང་མཛེས་མའི་རེག་བྱ་ཟེར་མཁན། འོ་ད་དེ་ཙམ་དུ་ཁུར་དུག་དུ་ཆུད་པའི་བཙན་དུག་རེད། འོ་དུག་ལྟར་དུ་འཛེམ་དགོས་ཀྱི་རེད། དེ་འཛེམ་རྒྱུ་དེ་ལ་དེ་ནི་ཀུན་སློང་ཀུན་སྤྱོད་བཟང་པོ་བྱུང་ན། དེ་ནི་ཀུན་སྤྱོད་རྣམ་པར་དག་ན་ལྟ་བ་ལྷ་ཡི་ལུང་བསྟན་ཡོང་གི་རེད་མ་གཏོགས་ལ། དེ་ནི་ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གི་ཉོན་མོངས་འཇོམས་རྣམ་པར་འཇོམས་པ་ཤེས་བྱའི་ནས་ཟེར་ཡ་དེ་ལ་ཞི་གནས་ཀྱི་མགོ་དེ་ལ་ཡང་ཚུལ་ཁྲིམས་ལྡན་པའི་མགོ་ན་དེར་འདུག་སྟེ་ཟེར། དེ་ནི་སྦྱིན་པ་ལོ་བརྒྱར་བྱིན་པ་བས་ཚུལ་ཁྲིམས་ཉིན་གཅིག་བསྲུང་བ་དགའ་གི། ཚུལ་ཁྲིམས་ལོ་བརྒྱ་བསྲུང་བ་ལས་དེ་ནི་བཟོད་པ་ཉིན་གཅིག་སྒོམ་པ་དགའ་གི། བཟོད་པ་ལོ་བརྒྱ་བསྲུང་བ་ལས་ བསམ་གཏན་ལ་བརྩོན་འགྲུས་འདི་གལ་ཆེ་གི་རེད། བརྩོན་འགྲུས་མེད་ན་ལག་སྟོང་མཆན་དུ་བཅུག་ཟེར་བ་རེད། ཤེས་རབ་ཡོད་ཀྱང་བརྩོན་འགྲུས་མེད་ན་དེ་ནི་ཡང་བྱ་ནམ་མཁའ་ལ་འཕུར་བའི་གཤོག་པ་མེད་པ་དང་བཅས་པ་དང་འདྲ་འདྲ་རེད་གསུངས་པ་རེད། དེ་ནས་ཏིང་ངེ་འཛིན་བསམ་གཏན་ཐེངས་གཅིག་བསྒོམས་ན་ཡང་དེའི་ཕན་ཡོན་འདི་བསམ་བློ་གཏོང་ན་དེ་ནི། དབེན་པའི་ནགས་སུ་བསམ་གཏན་བསྒོམ་པ་ལ་འདུ་འཛིས་སྐྱོ་ནས་གོམ་པ་བདུན་བོར་བའི་གི་རིན་ཐང་དེ་ཡང་སྟོང་གསུམ་གྱི་རིན་པོ་ཆེ་སྣ་བདུན་གྱིས་བཀང་སྟེ་རྒྱལ་བ་རྣམས་ལ་ཕུལ་བ་ལས་ཀྱང་དབེན་པའི་གནས་སུ་གོམ་པ་བདུན་བོར་བའི་གི་དེ་ནི་ཕན་ཡོན་ཆེ་སོང་གི་འདུག་རེད། དེ་ནི་གོམ་པ་བདུན་གྱི་ནི་མི་ཚད་ས་ཁུ་རུ་ག་གནམ་གྲུའི་ནང་ལ་ཆུ་ཚོད་4-5་ཅིག་འདི་རིགས་ཚུར་ཡོང་དགོས་ཀྱི་འདུག་དེ་འདྲ་གི་ས་ཐག་རིང་པོ་དེ་འདྲ་ལ་རེད་ཡོད་ལ་རེད། སྔས་མ་ཡིན་ན་ང་རང་ཚོ་གི་སྣ་ཁྲིད་ཅིག་མ་གཏོགས་སུ་གཅིག་སླེབས་མྱོང་ལེ་མ་རེད། ད་ཅིག་བེ་རོ་ཙ་ན་འདུག་དེ་ཚོ་དུ་སླེབས་མྱོང་ཡོད་འགྲོ། ར་ལོ་ཙཱ་བ་འདུག་བེ་རོ་ཙ་ན་འདུག་དེ་ནས་རྒ་ལོ་འདུག་དེ་འདྲ་ཁ་ཤས་རེད། སླེབས་མྱོང་ཡོད་རེད། ཁོ་དམ་པ་རྒྱ་གར་ཤར་ནུབ་གཉིས་ཀ་ལ་མྱུལ་བ་ལ་ཕེབས་བསྡད་པ་རེད། གོ་ལེ་རེད་མ་གཏོགས་དེ་མིན་ང་རང་ཚོ་རྒྱ་གར་གྱི་ཚད་པ་དང་དེ་ནི་དེ་དག་ལ་སྐྲག་ནས་སུ་གཅིག་མི་སླེབས་པ་རེད། ད་ད་རེས་ལན་གཅིག་དེ་ནི་དེའི་དབང་གིས་ང་རང་ཚོ་ཆོས་ལ་སྐུལ་མ་བྱུང་བ་དེ། ཆོས་དང་འཕྲད་པ་དེ་སྐུལ་མ་བྱུང་ན་སྐུལ་མཁན་བཀའ་དྲིན་ཆེ་བསམ་ནས། འོ་ད་དེ་འགལ་རྐྱེན་རྩོམ་ནས་འདི་འདྲའི་ཚུལ་ཡོང་དགོས་ཡ་དེ། དེ་ཚོ་ཐམས་ཅད་ཕ་མ་ཤ་སྟག་རེད། ཕ་མ་མ་གྱུར་པ་ནི་མེད་པ་རེད། དེ་ཚོ་ལ་ཞེ་སྡང་མི་སྐྱེ། དེ་ནི་དེ་ཚོ་ཡང་ངན་སོང་ངན་འགྲོ་ལོག་པ་ལ་མི་གཏོང་ནས། ཡང་དག་པའི་ལྟ་བ་དང་། ཡང་དག་པའི་འཚོ་བ་དང་། དེ་འདྲ་དང་ལྡན་པ་ཅིག་ལ་དེ་རིགས་སྐྱེས་ནས། ནང་པ་སངས་རྒྱས་པའི་གདུལ་བྱར་འགྱུར་བར་ཤོག་གསུངས་ནས། དེ་ནི་ང་རང་ཚོ་སྨོན་ལམ་འདི་ལ། གང་གིས་བདག་ལ་ལེགས་བཤད་ཐོས་པ་གང་། མཐོང་ཐོས་དྲན་རེག་གཏམ་གྱིས་སྦྲེལ་བ་ཚེ། མཚམས་མེད་ལས་བྱུང་ངན་སོང་སྒོ་ཁེགས་ནས། ཞིང་མཆོག་པོ་ཏ་ལ་རུ་སྐྱེ་བར་ཤོག་ཟེར། དེ་ནི་སྨོན་ལམ་རྒྱག་པའི་དུས་དུ་ཁུར་སྐད་ཆ་གཅིག་བཤད་ས་ཡན་ཆད་དུ་དེ་ནི་འབྲེལ་ཚད་དོན་ལྡན་བཟང་པོ་དད་པ་དག་སྣང་གི་འབྲེལ་བ། ངན་པ་ཆགས་སྡང་རྨོངས་གསུམ་གྱི་འབྲེལ་བ་དང་བཅས་པ་བཟང་འབྲེལ་ཚེ་གཅིག་སངས་རྒྱས། ངན་འབྲེལ་འཁོར་བ་མཐའ་ཅན་ཟེར་མཁན་དེ། ཁོ་ཚོ་འཁོར་བ་མཐའ་ཅན་རེད་པ་ལ་སྨོན་ལམ་རྒྱག་ནས། དེ་ནི་ད་ང་རང་ཚོ་གི་འདི་ནང་ལ་རང་གི་ཁུར་དུ་བབས་པའི་ཞི་སྒྲུབ་འཁོར་ལོ་གཉིས་འདི་ལ་ཉིན་དང་མཚན་མོ་མེད་པར་བརྩོན་འགྲུས་ཧུར་ཐག་བག་ཐག་རྟག་སྦྱོར་གུས་སྦྱོར་གི་སྒོ་ནས་བརྩོན་འགྲུས་ལ་དེ་ནི་མཛད་ཀྱི་འདུག་དེ་ནི་བར་བར་འདི་ལ་དེ་ནི་ཇོ་བོ་རིན་པོ་ཆེ་ལ་ཞབས་བརྟན་མོ་དང་རྩིས་དང་ནང་ལ་གང་བབས་པ་དང་། དེ་ནི་ཁོ་རང་ལ་བཀའ་འདྲི་བྱས་ནས་དེ་བཞིན་དུ་ཚང་མས་ཞབས་པད་བརྟན་པ་དང་མི་བརྟན་པ་དེ་དེ་ནི་སློབ་མ་ལ་རག་ལས་ཀྱི་རེད། སློབ་མས་ཚུལ་བཞིན་དུ་བྱས་ན་དེ་ནི་བླ་མ་སྐུ་ཚེ་ཡུན་དུ་བཞུགས། དེ་ནི་དཔེར་ན་རྒྱལ་པོ་ཆོས་བཞིན་དུ་བྱེད་མཁན་ཅིག་ཡོད་ན་ཡུལ་ཁམས་དེ་ཡང་ལྷ་ཐམས་ཅད་བདེ་སྐྱིད་ཕུན་སུམ་ཚོགས་པ། བླ་མ་བཀའ་བཞིན་དུ་སྒྲུབ་མཁན་གྱི་སློབ་མ་ཡོད་ན་དེ་ནི་ཡུལ་དེ་ལ་བཀྲ་ཤིས་པ་ཕུན་སུམ་ཚོགས་པ་ཡང་དག་པ་ཡོང་རྒྱུ་དེ་ཆོས་ཉིད་རེད། འཇིག་རྟེན་པ་ཡི་ཡང་དག་གི་ལྟ་བ་དེ་རེད། དེ་ཡོད་དགོས་ཀྱི་རེད། དེ་ནི་འཇིག་རྟེན་ལས་འདས་པའི་ལྟ་བ་དེ་ལ་དེ་ནི་རང་རང་སོ་སོ་གི་གྲུབ་མཐའ་ མཐའ་མ་འདྲེས་ཡོངས་རྫོགས་འོད་གསལ་རྫོགས་པ་ཆེན་པོ། ནང་རྟོགས་ན་ནང་སངས་རྒྱས། ནུབ་རྟོགས་ན་ནུབ་སངས་རྒྱས་གི་གདམས་པ་དེ་དེ་ནི་རྫོགས་པ་ཆེན་པོ་དེ་ལ་ཡོད་པ་དེ། སྔར་གྱི་ཕྱག་རྫོགས་དབུ་སེམས་ཐམས་ཅད་དགོངས་པ་ཅན་གཏོང་མཁན་གཅིག་གིས་བལྟས་ན་ཁྱད་པར་མེད་གསུངས་ཡོད་རེད། དགེ་ལུགས་པ་གི་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱིས་དེ་འདྲ་གསུངས་ཡོད་རེད། ཟེར་མེད་དོ་སོ་དོ་སོ། དེ་ནི་ཁ་ཤས་ཀྱིས་ད་མུ་སྟེགས་ཆད་ལྟ་བ་རེད་ཟེར་གྱི་ཡོད་རེད། རྒྱང་འཕེན་པ་རེད་ཟེར་གྱི་ཡོད་རེད། དེ་ནི་ཁ་ཤས་རྗེ་བཙུན་ཏཱ་ར་ནཱ་ཐ་ལ་སོགས་པ་རྟག་ལྟ་བ་རེད། ཕྱི་རོལ་མུ་སྟེགས་པའི་གྲལ་ལས་མ་གཏོགས་ནང་པའི་གྲལ་ལས་ཕུད་ཚར་བ་ཡིན། དེ་ལས་ཁོ་གི་ནང་པའི་དྲི་མ་མེད་སོགས་རེད། ཁོས་ཐག་བཅད་རེད། ཁོ་རང་ཚོ་གི་དཔེ་བཞག་པ་དེ་འདྲ་གི་གྲུབ་མཐའ། ལོ་རྒྱུས་གྲུབ་མཐའ་ཡོད་ལེ་རེད། འོ་དེ་དེ་ཚོ་ཚོགས་པ་ད་ལྟ་ཡག་ཅིག་དང་ལྟ་ཡག་ཅིག་དང་ངེས་དོན་མདོ་བཅུ་ཟེར་ནས། དེ་ནི་ངེས་དོན་མདོ་བཅུ། དེ་དང་འབྲེལ་བ་གི་མདོ་བཅུ་དང་། དེ་དག་བཀའ་འགྱུར་ནང་ནས་མདོ་རྒྱུད་མདོ་21། རྩ་གཉིས་ཀྱི་པོ་ཏི་ད་འབུམ་བརྒྱད་བརྒྱད་པ་ཚད་ཀྱི་འདོན་བཞག་ན་བཀའ་འགྱུར་ཡོངས་སུ་རྫོགས་པ་འདོན་པའི་ཕན་ཡོན་དེ་དེ་ལ་ཡོད་གསུངས་ནས། དེ་ནི་རྗེ་བཙུན་ཏཱ་ར་ནཱ་ཐ་དང་ཀཿཐོག་རིག་འཛིན་རྡོ་རྗེ་ཚེ་དབང་ནོར་བུ་གཉིས་ཀྱིས་དེ་ནི་གསུངས་བཞག་འདུག་ངས་ནི་ཁོ་རེ་ད་བཀའ་འགྱུར་འདོན་རྒྱུ་ལ་དེ་རང་འདོན་སོགས་བསྡད་ཡོད། དེ་འདོན་ན་ནི་འབུམ་གཅིག་འདོན་ལ་ཚད་གཅིག་མ་གཏོགས་ནི་ཧ་ལམ་མི་འདུག་པོ་ཏི་12 13་གཅིག་མ་གཏོགས། དེ་ནི་འདི་བ་གྲྭ་ཚང་འདྲ་ཡིན་ན་བཀའ་འགྱུར་ཐོན་མི་ཐོན་བྱུང་ན། འོ་དེ་ནི་ལམ་སང་དེ་ཡོན་དེ་མ་ལ་བཅག་འདོན་རྒྱུ་དེ་ཁོ་རེ་སྒྲ་དག་སྒྲིག་སོང་རེད་བསྡད་ཡོད་ལེ་རེད། དེའི་ནང་ལ་ངེས་དོན་མདོ་སྡེ། ངེས་དོན་སྟོན་པའི་མདོ་སྡེ་ཟེར་དྲང་ངེས་ཀྱི་དབྱེ་བ་ཕྱེ་ནས་ངེས་དོན་གྱི་མདོ་སྡེ་དེ་ཚོ་འདོན་བཞག་ན། དེ་ནི་བཀའ་དཔེ་རྫོགས་སོང་ཚང་མ་དེ་དེ་དོན་དུ་ནི་གཞན་སྟོང་དབུ་མ་ཁས་ལེན་མཁན་ཤ་སྟག་ཡིན་དགོས་ཀྱི་རེད། འོ་དེ་ནི་མཐའ་དེ་ཆ་མཁན་ཤ་སྟག་ཡིན་དགོས་ཀྱི་རེད། དེ་ཚོ་དེ་ལ་དེ་འདྲ་གི་སྒོ་ནས་ཞབས་པད་བརྟན་པའི་ཐབས་ལ་དེ་འདྲ་འདོན། དེ་འདྲ་མཛད་རོགས་གྱིས་ཟེར་ནས། ད་དེ་རིང་ངས་ད་ཕ་རྒན་ང་འདི་ན་ལ་ཡོང་ནས་ཁྱེད་རྣམ་པ་དགེ་འདུན་པ་གི་གྲལ་མགོ་ལ་བསྡད་རྒྱུ་དེ། རབ་བྱུང་མ་གཏོགས་ཁྱིམ་པ་ནི་རྒྱལ་པོའི་བླ་མར་མི་བྱའོ་ཟེར་ནས་དུས་འཁོར་ནང་ལ་བཤད་ཡོད་རེད། ཡང་ཡང་རྒྱལ་སྲས་ཀྱི་ཡིད་འོན་ཀྱང་ཡེ་ཤེས་སྡེ་པ་གཙོ་བོར་བཟུང་ཟེར། ཡེ་ཤེས་སྡེ་པ་དེ་ཁ་རུ་གོང་ན་ཕུད་ཕུད་ཚར། གོང་ཕུད་ཅིག་ཟེར་ཡོད། ཡག་ཡག་ལ་བཞག་ཡོད་གླིང་གི་སྐད་ཆ་ཡོད་ལེ་རེད། དེ་རིང་ད་ལོ་གླ་ཕོགས་གཉིས་འདི་ག་འཐེན་རེད། ག་ར་འཐེན་འཐེན་ལེ་འཐེན་གྱི་ཡོད་ལེ་རེད། ཨོ་དེ་བཟོ་གི་ལེ། དེ་ནི་ཚང་མས་ད་ཕྱིན་ཆད་ལེ་དེ་ནི་དེ་འདྲ་གི་བཟོ་ནས་ཁྱེད་རྣམ་པ་ཐུགས་མཐུན་འཆམ་སོང་། དེ་ནི་ད་རུང་འདི་བཞིན་དུ་གོང་ནས་གོང་དུ་འཕེལ་ནས་བཤད་སྒྲུབ་འཁོར་ལོ་གཉིས་ལྡན་གྱི་སྒོ་ནས་ཀུན་མཁྱེན་རྒྱལ་བའི་བསྟན་པ་སྤྱི་དང་ཁྱད་པར་དུ་ཆེ་བ་དྲུག་ལྡན་སྔ་འགྱུར་འོད་གསལ་རྡོ་རྗེ་སྙིང་པོ་གི་བསྟན་པ་རིན་པོ་ཆེ་ཕྱོགས་དང་དུས་དང་གནས་སྐབས་ཐམས་ཅད་དུ་དར་ཞིང་རྒྱས་ལ། ཡུན་རིང་དུ་གནས་པར་གྱུར་པའི་ཐུགས་སྨོན་བཟང་པོ་ཀུན་གྱི་ཐུགས་ལ་བཅང་བར་ཞུ་ཞུ་ཞུ།